ཞེས་པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་དང་འབྲེལ་བ་ཀླད་ཀྱི་དོན། བརྩམ་པར་བྱ་བ་གཞུང་གི་དོན། བརྩམས་པ་མཐར་ཕྱིན་མཇུག་གི་དོན་དང་ས་བཅད་གསུམ་ཡོད་པའི་ནང་ནས། དང་པོ་གོང་དུ་སོང་གཉིས་ནས། གཉིས་པ་བརྩམ་པར་བྱ་བ་གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གསུམ། རྟག་མཐའ་ལ་དབུ་མར་སྨྲ་བའི་ལུགས་དགག་པ། ཆད་མཐའ་ལ་དབུ་མར་སྨྲ་བའི་ལུགས་དགག་པ། མཐའ་བྲལ་ལ་དབུ་མར་སྨྲ་བའི་ལུགས་སྒྲུབ་པ་གསུམ་ཡོད་པའི་ནང་ནས། ཆད་མཐའ་ལ་དབུ་མར་སྨྲ་བའི་ལུགས་དགག་པའི་སྐབས་སུ། ཀུན་མཁྱེན་གྱི་སྤྱི་དོན་ནང་ལ། སྟོང་ཉིད་དེར་མངོན་པར་ཞེན་པ་དགག་བྱ་མ་ཡིན་པར་འདོད་པའི་དབུ་མའི་གཞུང་ལུགས་ལས་འདས་ཏེ་ཟེར་གསུངས་པ་རེད་བ། འདི་ལ་དེ་ནས་འཇམ་དབྱངས་རྒ་ལོ་གིས་དགག་ལན་ཅིག་སྤྲད་ཡིན་པ། བྱས་ཙང་རྒ་ལོའི་དགག་ལན་ཤོག་ལྡེབ་537་ཕྲེང་19་ནས་བཟུང་ནས། 538་ཀྱི་ཕྲེང་2་པའི་བར་དུ་ཨ་ནི་ད་ལྟའི་འདི་ལ་དེ་ནི་དགག་ལན་བྱུང་བ་རེད། དེའི་ནང་གི་དགག་ལན་སྙིང་བསྡུས་དེ་ཁོང་གིས་འདི་གསུངས་འདུག་ཨ། སྟོང་ཉིད་ལ་མངོན་པར་ཞེན་པ་དགག་བྱ་མ་ཡིན་པ་རྗེའི་ལུགས་ལ་ནམ་ཡང་མེད་པས་ནམ་མཁའ་སྟོང་པ་ལ་ཐལ་འགྱུར་དེ་འཕེན་རིགས་སོ་གསུངས་པ་རེད། གསུང་བས་དེ་སྟོང་ཉིད་ལ་མངོན་པར་ཞེན་པ་དེ་དགག་བྱ་མ་ཡིན་པར་རྗེ་རིན་པོ་ཆེ་རྩ་ནས་གསུངས་ཡོད་མ་རེད། ཁས་ལེན་ཡང་བྱེད་ཀྱི་མ་རེད། བྱས་ཙང་ཁྱེད་རང་གིས་དེ་ནས་སྟོང་ཉིད་དེར་མངོན་པར་ཞེན་པ་དགག་བྱ་མ་ཡིན་འདོད་པ་དབུ་མའི་གཞུང་ལུགས་ལས་འདས་ཏེ་ཟེར་ནས་དེ་འདྲའི་ཐལ་འགྱུར་ཅིག་བཏང་པ་རེད། ད་ཐལ་འགྱུར་དེ་དེ་ནས་འབེན་མེད་པའི་མདའ། འབེན་མེད་པའི་མདའ་རེད། དམིགས་ཡུལ་མེད་པའི་མདའ་ཡིན་དུས། ད་དེ་འདྲའི་དེ་ནམ་མཁའ་སྟོང་པ་ལ་ཐལ་འགྱུར་བཏང་བ་དང་གཅིག་པ་རེད་ཟེར་བས། དམིགས་ཡུལ་ཡང་འབེན་མེད་པའི་མདའ་ཅིག་གཡུགས་ན་མདའ་གཡུག་མཁན་དེ་གླེན་པ་འདྲ་བོ་རེད། དཔེ་དེ་བཞིན་དུ་ནམ་མཁའ་སྟོང་པ་ལ་ཁུ་ཚུར་འདེགས་པ་ཡིན་ན། དེ་ནི་ཁུ་ཚུར་དེ་དོན་མེད་འདྲ་བོ་རེད་དེ་རེད། དཔེ་དེ་བཞིན་དུ་ཡང་རྗེའི་ལུགས་ལ། སྟོང་ཉིད་ལ་མངོན་པར་ཞེན་པ་དགག་བྱ་མ་ཡིན་པར་གསུངས་པ་དེ་རྗེའི་ཁས་ལེན་མེད་པ་ཡིན་དུས་ཁྱོད་རང་གིས་དེ་འདྲའི་ལབ་པ་དེ། ནམ་མཁའ་སྟོང་པ་ལ་དེ་ནས་ཐལ་འགྱུར་འཕེན་རིགས་པ་རེད་ཟེར་གི་རེད། འདི་ང་རང་ཚོ་གི་ལན་སྤྲད་ཡོང་དུས། ད་འདི་སྟོང་ཉིད་དེར་མངོན་པར་ཞེན་པ་ཟེར་ན། སྟོང་ཉིད་ངེས་པའི་ངེས་ཤེས་ལ་ཟེར་དགོས་རེད། དོན་དག་འདི་རེད། སྟོང་ཉིད་དེར་ང་རང་ཚོ་འཛིན་མཚམས་འདྲ་བོ་ཅིག་དགོས་ཀྱི་ཡོད་རེད་བ། འདི་དོན་དག་ག་རེ་རེད་ཟེར་དུས། སྟོང་ཉིད་དེར་མངོན་པར་ཞེན་པའི། སྟོང་ཉིད་དེར་མངོན་པར་ཞེན་པ་ཟེར་ན། སྟོང་ཉིད་ངེས་པའི་ངེས་ཤེས། རྗེས་དཔག་ཚད་མ་ལྟ་བུ་ཅིག་ལ་ཟེར་དགོས་རེད་བ། སྟོང་ཉིད་ངེས་པའི་རིགས་ཤེས་ཚད་མ་ཅིག་ལ་ཟེར་དགོས་ཀྱི་ཡོད་རེད། དེ་ནས་བདེན་མེད་ངེས་པའི་ངེས་ཤེས་ལ་ཟེར་དགོས་རེད། འདི་དགག་བྱ་མ་ཡིན་གསུངས་པ་དེ་མཁས་གྲུབ་རྗེ་གི་ལྟ་བའི་དོགས་གཅོད་ནང་ལ་གསལ་པོ་ཞེ་པོ་ཅིག་རེད། མཁས་གྲུབ་རྗེ་གི་ལྟ་བའི་དོགས་གཅོད་ནང་ལ། དེ་ནས་དོན་དམ་དཔྱོད་བྱེད་ཀྱི་རིགས་པ་ཡང་དག་གིས་བཙལ་ན་མཐར་གང་དུ་ཡང་མ་གྲུབ་པའམ་ཡུལ་སྟེང་ན་ཅུང་ཟད་ཀྱང་མེད་པའི་ངེས་པ་ལྷང་གིས་སྐྱེས་པ་ན་ལྟ་བའི་རྒྱུན་སྐྱོང་བ་ཡིན་གྱི་ཟེར་གསུངས་པ་རེད། དེའི་ནང་ནས་ངེས་པ་ལྷང་གིས་སྐྱེ་བ་ཞེས་པའི་ངེས་ཤེས་དེ་དང་ད་ལྟ་སྟོང་ཉིད་དེར་མངོན་པར་ཞེན་པ་ཟེར་བའི་དོན་དག་གཅིག་རེད་དེ་རེད། ད་དེ་ནས། ཡུལ་སྟེང་ན་ཅུང་ཟད་ཀྱང་མེད་པའི་ངེས་པ་ལྷང་གིས་སྐྱེ་ཟེར་འདུག་བ། ཡུལ་སྟེང་ན་བདེན་པ་ཅུང་ཟད་ཀྱང་མེད་པའི་ངེས་ཤེས་ལྷང་གིས་སྐྱེ་བ་ན། ད་དབུ་མའི་ལྟ་བ་ཡིན་དུས་རྒྱུན་སྐྱོང་ཟེར་གི་ཡོད་རེད། འདི་དབུ་མའི་ལྟ་བ་དེ་ནམ་ཡང་དགག་བྱ་མ་རེད་ཟེར་གི་ཡོད་རེད། འདི་ལ་ལབ་གི་ཡོད་རེད་མ་གཏོགས་གཞན་གང་ཡང་ལབ་གི་ཡོད་མ་རེད། བྱས་ཙང་དེ་ཡིན་དུས་ནམ་མཁའ་སྟོང་པ་ལ་དེ་ནས་ཐལ་འགྱུར་འཕེན་པ་ཅིག་དང་རྩ་ནས་མ་རེད། དམིགས་ཡུལ་འདིའི་སྟེང་བཏང་པ་རེད། ཁོ་རང་མཁས་གྲུབ་རྗེ་གི་ལྟ་བའི་དོགས་གཅོད་གཞུང་གྲོས་མ་ཡལ་བ། ད་ལྟ་དེ་ནས་ག་སོ་རེ་མཇལ་རྒྱུ་ཡོད་པ་རེད། དེའི་ནང་ལ་ད་ལྟ་ཞུས་པ་ནང་བཞིན་དོན་དམ་དཔྱོད་བྱེད་རིགས་པ་ཡང་དག་གིས་བཙལ་ན་མཐར་གང་དུ་ཡང་མ་གྲུབ་པའམ་ཡུལ་སྟེང་ནས་ཅུང་ཟད་ཀྱང་མེད་པའི་ངེས་པ་ལྷང་གིས་སྐྱེ་བ་ན་ལྟ་བའི་རྒྱུན་སྐྱོང་བ་ཡིན་གྱི་ཟེར་བའི་སྐབས་ཀྱི། ཡུལ་སྟེང་ནས་ཅུང་ཟད་ཀྱང་མེད་པའི་ངེས་པ་ཟེར་དང་མངོན་པར་ཞེན་པ་ཟེར་དོན་དག་གཅིག་རེད། བྱས་ཙང་དེ་ཡིན་དུས་གང་ལ་འདི་ངེས་ཤེས་འདི་ལྟ་བའི་རྒྱུན་སྐྱོང་དགོས་པ་ཡིན་དུས་ཁོ་དགག་བྱ་མ་རེད་ཟེར་ནས་མཁས་གྲུབ་རྗེ་གིས་གསུངས་པ་རེད། འདི་ལ་ལབ་ཀྱི་ཡོད་རེད་མ་གཏོགས་གཞན་གང་ཡང་ལབ་ཀྱི་ཡོད་མ་རེད་ཟེར་བ་རེད། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཞིག་ན་ཟེར་བའི་ངེས་ཤེས་དེའང་དེ་རང་རེད་འདུག་རེད། བྱས་ཙང་དེ་ནམ་མཁའ་སྟོང་པ་ལ་ཐལ་འགྱུར་འཕེན་ཟེར་ཏེ་མ་འགྲིག་སྟོང་ཉིད་དེར་མངོན་པར་ཞེན་པ་ཟེར་ཏེ་མངོན་ཞེན་དེ་དམིགས་ཡུལ་ག་བ་ལ་དགར་གྱི་ཡོད་འདུག་དེའང་དེ་ནས་ག་སོ་རེད། ཧ་མ་གོ་ནས་བཤད་པ་རེད། གཅིག་བྱས་ན་ནི་རྡོབ་མེད་འགྲོ། ཁོ་རང་གི་ཚུར་ཁོ་རང་ཀུན་མཁྱེན་ལ་གསུངས་དུས་ཁམས་པའི་རྡོབ་ཡིན་ས་རེད་ཟེར་གོ་རེད། ཁོ་རང་གི་རྡོབ་ཡིན་ས་རེད། མ་མཐོང་ན་ཀུན་མཁྱེན་གྱིས་མཐོང་མཐོང་ཡོད་རེད་དེ་མ་མཐོང་བྱས་ཏེ་ཁམས་པའི་རྡོབ་ཡིན་ས་རེད་ཟེར་གོ་རེད། གཅིག་བྱས་ན་ཁོ་རང་གི་དེ་ནས་ མཐོང་ན་ཡང་མ་མཐོང་མདོག་མདོག་བྱེད་སྲིད་ཀྱི་རེད། བྱས་ཙང་འདི་ཡིན་དུས་གཅིག་བྱས་ན་ཁྱོད་རང་གི་རྡོབ་ཡིན་གྱི་རེད་ཟེར་བར་མ་མཐོང་མདོག་མདོག་བྱས། རེད་བ། དེ་རེད། བྱས་ཙང་རྡོབ་ཏོག་ཙམ་མེད་མཁན་ཅིག་དཀོན་པོ་རེད་བ། བྱས་ཙང་དེ་ཡིན་དུས་གཅིག་བྱས་ན་ཁོ་རང་གིས་ཧ་གོ་བཞིན་དུ་མ་གོ་མདོག་མདོག་བྱས་པ་རེད་མ་གཏོགས། འདི་དེ་ནི་སྟོང་ཉིད་ངེས་པའི་ངེས་ཤེས། བདེན་མེད་ངེས་པའི་ངེས་ཤེས་འདི་དེ་དགག་བྱ་མ་ཡིན་གསུངས་པ་རེད། འདི་མཁས་གྲུབ་རྗེ་གིས་གསུངས་ཡོད་རེད། ལྟ་བའི་རྒྱུན་སྐྱོང་དགོས་གསུངས་མ་གཏོགས་བཀག་ཟེར་ནས་གསུངས་ཡོད་མ་རེད། རྗེ་རིན་པོ་ཆེ་གི་ལམ་རིམ་འདི་དགོངས་པ་རབ་གསལ་ནང་ལ། དེ་ལྟར་བདེན་འཛིན་ལེགས་པར་ངོས་ཟིན་ན། བདག་འཛིན་གཉིས་མེད་པའི་རྟོག་པ་དུ་མ་ཞིག་ཡོད་པ་ཤེས་པར་གྱུར་པས། རྟོག་པས་གང་བཟུང་གི་ཡུལ་ཐམས་ཅད་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་འགོག་པར་འདོད་པའི་ལོག་རྟོག་ཐམས་ཅད་ལྡོག་པར་འགྱུར་རོ། ཞེས་སོགས་ཀྱི་སྐབས་སུ། བདེན་མེད་དུ་ཞེན་པ་དེ་དགག་བྱ་མ་ཡིན་པར་གསུངས་པ་རེད། དེ་གསུངས་ན་དེའི་ཡུལ་དེ་ནི་གསུངས་པ་རེད། ག་རེ་རེད་ཟེར་ན། གསུངས་པའི་བདེན་མེད་དུ་ཞེན་པ་དེ་དགག་བྱ་མ་ཡིན་པར་རྗེ་རིན་པོ་ག་ནས་གསུངས་པ་རེད་ཟེར་ན། བདེན་མེད་དུ་ཞེན་པའི་ཡུལ་བདེན་མེད་དེ་དགག་བྱ་མ་ཡིན་པར་གསུངས་པ་རེད་ཟེར་བ་རེད། བྱས་ཙང་ནམ་མཁའ་སྟོང་པ་ལ་ཐལ་འགྱུར་འཕེན་པ་ཞིག་དང་མིན་ཟེར་བ་རེད། འོ་འདི་རེད། བྱས་ཙང་ང་ཚོ་ཚིག་གི་འཛིན་མཚམས་དེ་ངེས་པར་དུ་དགོས་ས་རེད། ང་རང་ཚོ་གི་དེ་ནས་སྟོང་ཉིད་དེར་མངོན་པར་ཞེན་པ་ཟེར། སྟོང་ཉིད་དེར་མངོན་པར་ཞེན་པ་ཟེར་ཏེ། དེ་ནས་སྟོང་ཉིད་ངེས་པའི་ངེས་ཤེས། སྟོང་ཉིད་ངེས་པའི་རིགས་ཤེས་ཚད་མ་ལ་ཟེར་གྱི་ཡོད་རེད། དེ་ནས་མཁས་གྲུབ་རྗེ་གིས་དེ་ནས་གང་དུ་ཡང་ཡུལ་སྟེང་ན་ཅུང་ཟད་ཀྱང་མེད་པའི་ངེས་པ་ལྷང་གིས་སྐྱེ་བ་ན་ཟེར་བ་འདི་ངེས་ཤེས་དེ་རེད། འདི་དགག་བྱ་མ་ཡིན་པར་མཁས་གྲུབ་རྗེ་གིས་གསུངས་པ་རེད། དེ་ནང་བཞིན་རྗེའི་གསུང་ལ་ཡང་ཡོད་རེད། ཡབ་སྲས་ཀྱིས་གསུངས་ཚར་བ་ཡིན་དུས་དེ་ལས་དགག་ལན་འགྲོ་ཐུབ་ཀྱི་མ་རེད་ཟེར་རྒྱུ་རེད། དེ་ལ་འདི་ལན་འདི་འཕྲོད་འགྲོ་གི་རེད། དེ་ནས་མང་པོ་ཅིག་དགོས་མ་རེད། ད་ག་རང་འགྲིག་འགྲོ་གི་རེད། ད་དེ་ནས་འདི་འོག་ལ་མ་ལ་དེ་འདུག་བ། ག་ས་ར། ཤོག་ལྡེབ་དེ་ནས་14་གི་ཡིག་ཕྲེང་ད་གཉིས་པ་ནས་འགོ་ཚུགས་ཀྱི་འདུག་བ། དོན་དམ་བདེན་པ་མཚན་ཉིད་པ་ནི། སོ་སོའི་སྐྱེ་བོའི་བློའི་ཡུལ་ལས་འདས་པ། འཕགས་པའི་མཉམ་གཞག་ཟག་པ་མེད་ཡེ་ཤེས་ཀྱིས་ཀྱང་གཉིས་སུ་སྣང་བ་ནུབ་ཅིང་། ཡོད་མེད་རྟག་ཆད་ལ་སོགས་པའི་མཐའ་གང་དུ་ཡང་མ་མཐོང་བ་ཉིད་དོན་དམ་བདེན་པར་གསུངས་པའི་ཕྱིར་ཟེར་ནས་ཀུན་མཁྱེན་གྱིས་གསུངས་པ་རེད་བ། ད་འདི་ལ་དེ་ནི་ཁོང་གིས་ད་ཛར་ཚོར་མང་པོ་ཞེ་པོ་ཅིག་ལབ་ཡོད་རེད། གཙོ་ཆེ་ཤོས་དེ། འདི་སྐབས་ལ་སྐྱོན་ཆེ་ཤོས་དེ། དོན་དམ་དང་ཀུན་རྫོབ་ཀྱི་སྐབས་བསྲེ་བསྲེ་བཏང་གི་འདུག་བདེན་པ་དོན་དམ་དང་རྟོག་པ་དོན་དམ་གཉིས་བསྲེ་བསྲེ་བཏང་གི་འདུག་དེ་བསྲེ་བསྲེ་བཏང་ནས་དེ་ནི་ག་སོ་རེད། དེ་ནི་དགག་ལན་ཡིན་ཟེར་བའི་དེ་ནི་ཤོག་གུ་གི་དེ་ནི་ཡིག་ཕྲེང་བསྒྲིགས་བཞག་པ་ཙམ་རེད་འདུག་གང་ལྟར་རེད་བ། ད་འདི་ཁ་འདི་ད་འདི་མན་ཆད་ཀྱི་ལན་དེ་འདིའི་ཁ་ཐུག་རེད། དེ་རེད་བ། ད་འདིའི་སྐབས་སུ་དེ་ནས་དོན་དམ་བདེན་པ་མཚན་ཉིད་པ་དེ། དེ་ནས་སོ་སྐྱེའི་བློའི་ཡུལ་ལས་འདས། འཕགས་པའི་དེ་ནས་མཉམ་གཞག་ཡེ་ཤེས་ཀྱིས་གཉིས་སྣང་དང་བྲལ་བའི་སྒོ་ནས་རྟོགས་དགོས་ཡ་ཅིག་དེ་ཡིན་དུས་ཡུལ་ཅིར་ཡང་མ་གྲུབ་པ། བློས་ཅིར་ཡང་མི་འཛིན་པ། འོ་དེ་འདྲ་ཅིག་ལ་དེ་ནས་ད་ཡུལ་ཅིར་ཡང་མ་གྲུབ་པ་ལ་དེ་ནས་བློས་ཅིར་ཡང་མི་འཛིན་པ་ལ་གནས་ལུགས་རྟོགས། དེ་འདྲ་དེ་དེ་ནས་འཕགས་པའི་ཡེ་ཤེས་ཀྱི་མཉམ་གཞག་ཡེ་ཤེས་ཀྱི་ཡུལ་ཡིན། དོན་དམ་བདེན་པ་ཡིན་ཅེས་གསུངས་པ་རེད་བ། འོ་འདི་ལ་ཁོ་གིས་དེ་ནས་རྟགས་གསལ་བཏང་གི་ཡོད་རེད། ད་འདི་ལ་དགག་ལན་སྤྲད་ཀྱི་ཡོད་རེད། དགག་ལན་སྤྲད་དགོས་རེད་བ། ད་ནི་འདི་ཚོ་ད་འདི་དགག་ལན་སྤྲད་པ་རེད། བྱས་ཙང་དེ་ཡིན་དུས་ད་རྒོལ་ལན་གྱི་ཤོག་ལྡེབ་དེ་རེད་བ། རྒོལ་ལན་ཤོག་ལྡེབ་538་ཀྱི་ཕྲེང་གཉིས་པ་ནས་འགོ་བཙུགས་ནས་ཨ་ནི་ཕྲེང་15འི་བར་དུ་འདིའི་སྐབས་ཀྱི་དགག་ལན་དང་པོ་དེ་ཐོན་གྱི་ཡོད་རེད། དགག་ལན་དང་པོ་ཐོན་འགྲོ་དུས་སྒང་ལ་ཁོང་གིས་གསུང་གི་འདུག་བ། ཁྱེད་རང་གིས་དེ་ནས་ད་ལྟ་འདི་ནས་དེ་ནས་དོན་དམ་མཚན་ཉིད་པ་ནས་སོ་སོ་སྐྱེ་བོའི་བློའི་ཡུལ་ལས་འདས་ཏེ་ལ་སོགས་པ་དྲངས། དེ་ནས་ཡོད་མེད་དངོས་པོ་མཁྱེན་པ་པོ། ཀུན་མཁྱེན་པ་ཉིད་གང་མི་གཟིགས། དེའི་དངོས་པོ་ཅི་འདྲ་ཞིག། ཤིན་ཏུ་འཐད་པའི་ཤིན་ཏུ་བརྟགས་པའི་ཞིབ་ཏུ་དཔྱོད་ཟེར་བ་དེ་ཚོ་ཡང་དྲངས། ཨ་ནི་འདི་སྐད་ཆ་དེ་ནི་མང་པོ་བྱས་པ་རེད། དེ་ཚོ་སྔས་མ་སྔས་མ་ནས་ཞང་ཐག་ས་པ་རྗེས་འབྲང་དང་བཅས་པ་དྲངས་ཚར་བ་རེད་ཟེར་བ་རེད། ཨ་ནི་དེ་ནས་གཅིག་བྱས། དེ་ནས་མདོ་གི་ད་ནི་དེ། དེ་ནས་གང་ལ་སེམས་ཀྱི་རྒྱུ་བ་ཡང་མེད་ན། ཡི་གེ་རྣམས་ལྟ་ཅི་སྨོས་ཅིང་ཅི་དགོས་ཟེར་བ་འདི་ཚོ་ཡང་དྲང་གི་འདུག་སྟེ། འདི་ཚོ་ཚང་མ་ལ་རྗེ་རིན་པོ་ཆེ་གིས་དེ་ནས་མཇུག་ཊིཀ་དང་རྩ་ཤེ་ཊིཀ་ཆེན་དང་དྲང་ངེས་ལེགས་བཤད་སྙིང་པོ་ལ་སོགས་པའི་སྐབས་སུ་འགྲེལ་པ་རྒྱས་ཤིང་རྒྱས་པར་བརྒྱབ་ཚར་ཡོད་རེད་ཟེར། དེ་འདྲའི་བརྒྱབ་པ་ཅིག་ཁྱོད་རང་གིས་མཐོང་བཞིན་དུ་ད་དུང་མ་མཐོང་མདོག་མདོག་བྱེད་རྒྱུ་དེ་ཁམས་པའི་རྡོབ་ཡིན་ས་རེད་གསུངས་འདུག་གཅིག་བྱས་ན་ཁམས་པའི་རྡོབ་དེ་སྐད་གྲགས་ཆེན་པོ་ཡོད་ན་མི་ཤེས། སྔས་མ་ནས་གསུངས་ནས་ཡིག་ཆ་ནང་ལ་ཐོན་པའི་རྡོབ་རེད་བ། ཨ་ཧོར་དེ་རྡོབ་དེ་ཡིག་ཆ་ནང་ཐོན་ག་ཡོད། འདི་ཁམས་པའི་རྡོབ་ཟེར་དེ་ཡིག་ཆ་ནང་ཐོན་འདུག་བ། གཅིག་བྱས་ན་རྡོབ་ཆེན་པོ་ཡོད་ཡིན་ས་རེད། གང་ལྟར་ཁམས་པའི་རྡོབ་ཡིན་ས་རེད་གསུངས་པ་རེད། གང་ལྟར་འདི་སྐབས་སུ་གང་ལ་སེམས་ཀྱི་རྒྱུ་བ་ཡང་མེད་ན་ཟེར་ཏེ། ཁྱོད་རང་ལབ་པ་ནང་བཞིན་མ་རེད་ཟེར་བ་རེད། དེ་ནས་སོ་སོའི་སྐྱེ་བོའི་བློའི་ཡུལ་ལས་འདས། སངས་རྒྱས་ཡེ་ཤེས་ཀྱིས་ཡང་མི་གཟིགས། ད་དེ་ཚོ་གི་དོན་དག་གང་ཡང་མ་རེད། འདི་ག་རེ་ཟེར་ན། རྣམ་རྟོག་གི་འདི་དེ་སེམས་ཀྱི་རྒྱུ་བ་མེད་ཟེར་ཏེ་རྣམ་རྟོག་གི་རྒྱུ་བ་མེད་པ་ལ་ལབ་དགོས་རེད་ཟེར་བ་རེད། དེ་ཡིན་དུས་དེའང་དེ་ནི་བདེན་མེད་རྟོགས་ཙམ་ལ་ཟེར་གྱི་མ་ཡིན་པ། བདེན་མེད་མངོན་སུམ་དུ་རྟོགས་པའི་སྐབས་སུ་གཉིས་སྣང་ནུབ་འགྲོ་དུས་གཞི་ནས་རྣམ་རྟོག་གི་རྒྱུ་བ་ནུབ་ཟེར་བའི་རྣམ་རྟོག་གི་རྒྱུ་བ་མེད་ཟེར་བའི་དོན་དག་རེད་ཟེར་བ་རེད། འོ་དེ་ཚོ་བཤད་ནས་དེ་ནི་ཉབ་ཉོབ་མང་པོ་བཤད་ནས་མཐར་ཐུག་ད། དེ་ནས་གལ་སྲིད་ཁྱོད་རང་གིས་ད་ཚིག་དངོས་བསྟན་ལྟར་དུ་ཁས་བླངས་ནས་སྒྲ་ཇི་བཞིན་དུ་ཁས་བླངས་པ་ཡིན་ན། དེ་ནི་ཁོང་གིས་ཐལ་འགྱུར་བཏང་གི་ཡིན་ཟེར་བ་རེད། ཐལ་འགྱུར་བཏང་གི་ཡིན། ཐལ་འགྱུར་བཏང་དུས་དེ་ནི། ཐལ་འགྱུར་བཏང་ས་ཀུན་མཁྱེན་གྱི་ཉེ་འགྲམ་ལ་ཡོད་པའི་མཚན་ཉིད་པ་དེ་ཚོ་དཔང་པོ་ལ་བསྡད་རོགས་གྱིས། ད་ངས་ཀུན་མཁྱེན་སྟེང་དུ་ཐལ་འགྱུར་བཏང་གི་ཡིན་ཟེར་བ་རེད། དེ་ཐལ་འགྱུར་བཏང་བར་བ་དེ་རེད། 15པ་དུ་ཐལ་འགྱུར་དེ་རེད། ཐལ་འགྱུར་དེ། ཡོད་མེད་ཀུན་མཁྱེན་གྱིས་མ་གཟིགས་པར་ཐལ། དེ་ལྟར་ཚིག་ཟིན་དེ་ཉིད་ལ་གནས་འདུག་པའི་ཕྱིར། ཁྱབ་པ་སོང་། འདོད་ན་ཀུན་མཁྱེན་གྱིས་དངོས་པོ་མི་མཁྱེན་པར་ཐལ། ཡོད་མེད་གང་ཡང་མི་མཁྱེན་པའི་ཕྱིར་རྟགས་གསལ་དངོས་ཟེར་ཏེ་འདི་ཐལ་འགྱུར་བཏང་བ་རེད། འདི་ཐལ་འགྱུར་དེ། དེ་ནས་ག་སོ་རེད། ཡོད་མེད་དངོས་ཀུན་མཁྱེན་པ་ཡི། ཀུན་མཁྱེན་ཀུན་པས་ཀྱང་གང་མ་གཟིགས་ཟེར་བ་འདིའི་གི་ལུང་དེ་སྐབས་དོན་དོན་དམ་ལ་སྦྱར་ནས་ཀུན་མཁྱེན་གྱིས་དྲངས་པ་ཡིན་ནམ། ཀུན་རྫོབ་ལ་སྦྱར་ནས་དྲངས་པ་ཡིན་ཟེར་བའི་འདི་གི་ཞིབ་ཆ་མེད་པས། དེ་ནི་སྐབས་གཉིས་གཅིག་ཏུ་བསྲེས་ནས་བཏང་གི་ཡོད། རྟགས་གསལ་དེ་གཅིག་ཏུ་བསྲེས་ནས་རྟགས་གསལ་རེད་ཡོད་རེད། དངོས་གནས་བྱས་པ་ཡིན་ན། དེ་ནས་ཡོད་མེད་དངོས་ཀུན་མཁྱེན་པ་ཡི། ཀུན་མཁྱེན་པས་ཀྱང་གང་མ་གཟིགས་ཟེར་ཏེ། དོན་དམ་གྱི་སྐབས་ལ་སྦྱར་གྱི་ཡོད་རེད། ཁོ་གིས་རྟགས་གསལ་བཏང་དུས་དོན་དམ་གྱི་སྐབས་དང་ཀུན་རྫོབ་ཀྱི་སྐབས་གཉིས་ཀ་སྦྱར་ནས་དེ་རྟགས་གསལ་བཏང་གི་ཡོད་རེད། དེ་མ་འགྲིག་པ་ཆེན་པོ་ཡིན་ཟེར་བ་རེད། བྱས་ཙང་དེ་ཡིན་དུས་ང་ཚོས་འདི་ལ་དྲངས་པའི་སྐབས་སུ། དེ་ནས་དེ་བདེན་གཉིས་ཀྱི་ལུང་དེ་དོན་དམ་ལ་སྦྱར་ནས་དྲངས་བཞིན་དུ། ལན་སྤྲད་དུས་དོན་དམ་གྱི་སྐབས་དང་ཀུན་རྫོབ་ཀྱི་སྐབས་གཉིས་སྦྱར། ལྷག་པར་དུ་དེ་ནས་དོན་དམ་གྱི་སྐབས་དེ་ཀུན་རྫོབ་ལ་ཕར་སྦྱར་ནས་དེ་ནས་རྟགས་གསལ་བཏང་པ་རེད། བྱས་ཙང་དེ་ཡིན་དུས་གཙོ་ཆེ་ཤོས་དེ་ལུང་དེ་ག་བ་ལ་དྲངས་ཀྱི་ཡོད་མེད་དེ། ཡོད་མེད་དངོས་པོ་མཁྱེན་པ་པོ། ཀུན་མཁྱེན་པས་ཀྱང་གང་མི་གཟིགས་ཟེར་ཏེ་ལུང་དེ་ག་བ་ལ་དྲངས་ཀྱི་ཡོད་མེད། སྐབས་ག་གི་ལ་སྦྱར་གྱི་ཡོད་མེད། འདི་ལ་ཞིབ་ཆ་མ་བལྟས་ནས་རྟགས་གསལ་དེ་བཏང་པ་བྱུང་བ་རེད། རེད་བ། དེ་འདྲ་ཡིན་ན་ཕར་ལ་རྟགས་གསལ་བཏང་ཆོག་དོན་དམ་དང་ཀུན་རྫོབ་གཉིས་ཀ་དེ་ནས་ཀུན་རྫོབ་གཉིས་ཀ་བསྲེས་ནས་བཏང་ཆོག་གི་ཡོད་ན་ཕར་ལ་བཏང་ཆོག་གི་ཡོད་རེད། ག་རེ་ཟེར་ན་མཁས་གྲུབ་རྗེ་གི་གསུང་འབུམ་བ་ནང་ལ་ཨ་ནི་དྲིས་ལན་ཡོད་རེད། རྗེ་རིན་པོ་ཆེ་དང་རེད་མདའ་བ་གཉིས་ཀ་དེ་ནས་མཉམ་བཞག་སྣང་མེད་ཁས་ལེན་གྱི་རེད་ཟེར་བ་རེད། ད་མཉམ་བཞག་སྐོར་དེ་ལ་ང་རང་ཚོ་ཡིན་ན་དེ་ནས་དེ་རེད་བ། མི་སྣང་བཀག་ཟེར་བ་རེད། མཉམ་བཞག་ལ་དེ་ནས་མཉམ་བཞག་མི་སྣང་བཀག་གི་ཁས་ལེན་དགོས་རེད། རྗེ་རིན་པོ་ཆེ་གིས་དེ་ནས་ང་རང་ཚོ་རང་རྒྱུད་པ་ནང་བཞིན་བྱས་ན་མི་སྣང་མ་བཀག་ཟེར་དགོས་ཀྱི་ཡོད་རེད། ད་གང་ལྟར་ཡང་དེ་ནས་རྗེ་རིན་པོ་ཆེ་དང་དེ་ནས་རེད་མདའ་བ་གཉིས་བར་ལ་མཉམ་བཞག་གི་སྣང་བཅས་སྣང་མེད་སྐོར་བྱུང་བ་རེད། མཁས་གྲུབ་རྗེ་གིས་གསུང་གི་འདུག་བ། ད་ལྟ་མཁས་གྲུབ་ཀྱི་གསུང་བ་ནང་ལ། རེད་མདའ་བ་དང་རྗེ་གཉིས་ཀྱིས་མཉམ་བཞག་སྐོར་བཤད་པ་བྱུང་ན། གཉིས་ཀར་མཉམ་བཞག་སྣང་མེད་ཁས་ལེན་དགོས་རེད་ཟེར་བ་རེད། ཡིན་ན་ཡང་། རྗེ་རིན་པོ་ཆེའི་སྣང་བ་རིགས་པས་མི་འགོག་པ་རེད་ཟེར་བ་རེད། རེད། ག་རེ་ཟེར་ན། མ་རྙེད་པ་དང་ཁེགས་པ་གཉིས་དེ་ཁ་ཁར་བརྩི་དགོས་རེད། རེད་མདའ་བ་གིས་མ་རྙེད་པ་དང་ཁེགས་པ་གཉིས་པོ་དེ་དོན་དག་གཅིག་ལ་བརྩི་དགོས་རེད། བྱས་ཙང་རྗེས་སྣང་བ་མི་འགོག་རེད་མདའ་བའི་སྣང་བ་འགོག་གི་ཡོད་རེད་ཟེར་རིགས་པས། འོ་འདིའི་སྐབས་སུ་དེ་ནས་གང་ལྟར་ཡང་དེ་ནས་མཉམ་བཞག་སྣང་མེད་ཁས་བླངས་སོང་བ་རེད། ད་འདིའི་སྟེང་དུ་ང་ཚོར་བཏང་དགོས་ཀྱི་རེད། ཨ་ནི་ཕར་ལ་ལབ་པ་ནང་བཞིན་གྱི་ཕྱོགས་དེའི་མཚན་ཉིད་པ་རྣམས་དཔང་དུ་བཞུགས་ཤིག་ཟེར་བ་ནང་བཞིན། དེ་ནས་ང་རང་ཚོ་ཕར་བཏང་དུས་ཡང་ཕྱོགས་དེའི་དེ་ནས་མཚན་ཉིད་པ་རྣམས་དཔང་དུ་བཞུགས་ཤིག་ཟེར་དཔང་པོ་ལ་བཞག་ནས། འོ་ན། ཕར་ལ་ཡོད་མེད་གང་ཡང་ཀུན་མཁྱེན་ལ་མི་སྣང་བར་ཐལ། ཀུན་མཁྱེན་གྱི་མཉམ་བཞག་སྣང་མེད་ཅེས་པའི་མཉམ་བཞག་སྣང་མེད་དེ། ཚིག་ཟིན་ལ་གནས་པའི་ཕྱིར། གནས་འདུག་པའི་ཕྱིར་ཟེར་བ་རེད། རྟགས་གསལ་དངོས། འདོད་ན་དེ་ནི་ཀུན་མཁྱེན་གྱིས་ཡོད་པ་མི་མཁྱེན་པར་ཐལ། ཀུན་མཁྱེན་གྱིས་ཡོད་པ་མི་མཁྱེན་པར་ཐལ། ཡོད་མེད་གང་ཡང་མི་མཁྱེན་པའི་ཕྱིར་རྟགས་གསལ་དངོས་ཟེར་རེད། དེ་དང་གཅིག་པ་གཅིག་རྐྱང་ཕར་ལ་འགྲོ་གི་རེད། བྱས་ཙང་འདི་སྐབས་ལ་དེ་རེད་བ། དེ་ཚུར་ལ་བཏང་དུས་དོན་དམ་དང་ཀུན་རྫོབ་བསྲེས་ནས་བཏང་ཡོང་པ་རེད་བ། ཕར་ལ་དེ་ནང་བཞིན་རེད། ད་ལྟ་ཞུས་པ་ན་རྟགས་གསལ་དེ། ཡོད་མེད་གང་ཡང་ཀུན་མཁྱེན་ལ་མི་སྣང་བར་ཐལ། ཀུན་མཁྱེན་གྱི་མཉམ་བཞག་སྣང་མེད་ཅེས་པའི་མཉམ་བཞག་སྣང་མེད་དེ་ཚིག་ཟིན་ལ་གནས་འདུག་པའི་ཕྱིར་རྟགས་གསལ་དངོས། འདོད་ན་ཀུན་མཁྱེན་གྱིས་ཡོད་པ་ཡང་མི་མཁྱེན་པར་ཐལ། ཀུན་མཁྱེན་གྱིས་མེད་པ་ཡང་མི་མཁྱེན་པར་ཐལ། ཀུན་མཁྱེན་གང་ཡང་མི་མཁྱེན་པར་ཐལ། ཡོད་མེད་གང་ཡང་མི་སྣང་བའི་ཕྱིར་རྟགས་གསལ་དངོས། འདི་བསྐལ་པའི་བར་དུ་མཚུངས་འགྲོ་གི་རེད་ཟེར་བ་རེད། ལྷག་པར་དུ་ཁོང་ཁྱོད་རང་རྒ་ལོ་ཁོ་རང་གིས་བུམ་པ་ལ་དོན་དམ་དཔྱོད་བྱེད་ཀྱི་རིགས་ངོར་ བཙལ་བའི་སྐབས་སུ་བུམ་པ་དོན་དམ་དཔྱོད་བྱེད་རིགས་ངོ་ལ་མ་རྙེད། མེད་རྐྱང་ཡིན་ཟེར་ཁས་བླངས་སོང་བ་རེད། འོ་ན་བུམ་པ་དེ་ནས་མ་རྙེད་པར་ཐལ། དོན་དམ་དཔྱོད་བྱེད་རིགས་ངོར་བུམ་པ་མ་རྙེད་པ་དེ་ཚིག་གསལ་ལ་གནས་ཐུབ་པའི་ཕྱིར་རྟགས་གསལ་དངོས། འདོད་ན་བུམ་པ་རྩ་བ་ནས་མེད་པར་ཐལ། དེའི་ངོར་བུམ་པ་མ་རྙེད་པའི་ཕྱིར་རྟགས་གསལ་དངོས་ཟེར་ཏེ་བསྐལ་པའི་བར་དུ་མཚུངས་འགྲོ་གི་རེད་ཟེར་གི་རེད། དེ་ཡིན་དུས་དེ་ནས་དོན་དམ་གྱི་སྐབས་ལ་ཀུན་རྫོབ་ཀྱི་སྐབས་སྦྱར་ཏེ་བདེན་གཉིས་ཀྱི་སྐབས་བསལ་ནས་ཐལ་འགྱུར་གཏོང་བ་ལ་སྙིང་པོ་གང་ཡང་ཡོད་མ་རེད་ཟེར། སྙིང་པོ་ཡོད་ན་འདི་ནང་བཞིན་ཆགས་འགྲོ་གི་རེད། ང་རང་ཚོ་གི་དོན་དམ་དང་ཀུན་རྫོབ་ཀྱི་སྐབས་ཁག་ལ་ལུང་གི་སྐབས་ཁག་དྲང་རྒྱུ་ཡོད་པ་བཞིན་དུ་དྲངས་ནས་འདི་ལ་ཁོས་བསལ་ནས་རྟགས་གསལ་བཏང་བ་བཞིན་དུ་ཕར་ལ་ཡང་དེ་འདྲའི་རྟགས་གསལ་བཏང་ཆོག་གི་རེད་ཟེར་གི་རེད། འདི་ལན་འདི་འཕྲོས་འགྲོ་ད་ག་རང་གི་འགྲིག་གི་རེད། ཡང་ད་ལྟ་དེ། གནམ་ལྕགས་འཁོར་ལོའི་ལྡེབ་གྲངས་དེ་ནས་དེ་རེད་བ། 538ཀྱི། དེ་རེད་བ། 538ཀྱི་ཕྲེང་19ནས་བཟུང་ནས་539འི་དེ་ནས་ཕྲེང་དང་པོའི་བར་དུ་ཨ་ནི་དང་པོ་རང་ལུགས་བསྐྱར་བ་རེད། ཁོ་རང་ལུགས་བསྐྱར་ཏེ། དེ་ནས་རང་ལུགས་འདི་བསྐྱར་རོ་ར། དེ་ནས་དོན་དམ་མཚན་ཉིད་པ་ནི་སོ་སོའི་སྐྱེ་བོའི་བློའི་ཡུལ་ལས་འདས་ཏེ་ཟེར་བ་ནས་བཟུང་ནས། ཨ་ནི་དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར། འདིའི་སྐབས་ཀྱི་རང་ལུགས་བཞག་པ་དེ་དང་པོར་འདོད་པ་བཞག་རེད། བཞག་དེ་ནས་འདིའི་དོན་དུ་རྟགས་གསལ་བཏང་ཡོད་པ་རེད། བྱས་ཙང་དེ་ཡིན་དུས། 538ཀྱི་ཕྲེང་19ནས་འགོ་བཙུགས་ཡོད། དེ་ནས་ལྡེབ་གྲངས་539འི། 538ཀྱི་ཕྲེང་19ནས་འགོ་བཙུགས་ནས་ལྡེབ་གྲངས་539འི་ཕྲེང་དང་པོའི་བར་དུ། ཨ་ནི་ད་ལྟ་ཞུས་པའི་རང་ལུགས་དེ་ཚོ་དང་པོ་བསྐྱར། བསྐྱར་ནས་དེ་ནས་རྟོག་པ་དོན་དམ་དང་བརྟེན་པ་དོན་དམ་བསལ། ད་ད་གིན་ཁོ་གིས་དེ་བསལ་བ་རེད་བ། མཉམ་གཞག་གི་སྐབས་དང་རྗེས་ཐོབ་ཀྱི་སྐབས་ཀྱི་ལུང་དེ་ཚོ་བསལ་ནས་རྟགས་གསལ་བཏང་བ་རེད། ད་ད་རེས་རྟོག་པ་དོན་དམ་དང་བརྟེན་པ་དོན་དམ་བསལ་ནས་དེ་ནས་སད་པའི་ཐལ་འགྱུར། ལྡེབ་539འི་ཕྲེང་གཉིས་པ་ནས་འགོ་བཙུགས་ཀྱི་ཡོད་རེད། ཐལ་འགྱུར་གཅིག་འདི། རྟོག་པ་དོན་དམ་དང་བརྟེན་པ་དོན་དམ་བསལ་བསལ་བཏང་པའི་ཐལ་འགྱུར་རེད་དེ་རེད། དེ་རེད་བ། གཉིས་པ་ནས་འདི་བཙུགས་འདུག་བ། ཤེས་བྱ་ཆོས་ཅན། དོན་དམ་བདེན་པ་སོ་སོའི་སྐྱེ་བོས་ཀྱང་རྟོགས་པར་ཐལ། རྟགས་ལ་བརྟེན་ནས་རྟོགས་པའི་ཕྱིར། དེར་ཐལ། སོ་སོའི་སྐྱེ་བོའི་ཚོགས་སྦྱོར་ནི་རྟགས་ལ་བརྟེན་ནས་རྟོགས་པའི་ཕྱིར། རེ་ཞིག་སོང་། དེར་ཐལ། བླ་མ་ཀུན་རིག་གིས་ཕར་ཕྱིན་ཊཱི་ཀའི་ཐོག་མ་ཉིད་དུ། དེ་ནས་རྟགས་ལ་བརྟེན་ནས་གཞི་ལམ་འབྲས་གསུམ་སྐྱེ་མེད་དུ་བཤད་པ་ནི་ཚོགས་སྦྱོར་ན་ཡོད་པས། འདི་ནི་ཚོགས་སྦྱོར་ན་ཡོང་ཡོད་པར་བསྟན་ཏོ་ཞེས་བྲིས་འདུག་པའི་ཕྱིར་ཟེར་ནས་རྟགས་གསལ་བཏང་བ་རེད། ད་འདི་རྟགས་གསལ་བཏང་སྟེ་རྟགས་གསལ་དེ་འགྲིག་དང་མ་འགྲིག་ཟེར་ན་རྟགས་གསལ་འགྲིག་ཡོད་མ་རེད། ད་དུང་ཁོས་འདི་ལབ་པ་རེད། ཞེས་བྲིས་པའི་ཕྱིར་རོ། རོང་ཊཱིཀ་ལ་མེ་ཡོ་བྱད་དགོས་པའི། རོང་ཊཱིཀ་ལ་མེ་ཡོ་བྱད་དགོས་པའི་དུས་ལ་བབ་འདུག་ཟེར། ད་རོང་ཊཱིཀ་ལ་རྒྱབ་སྐྱོར་བྱེད་མཁན་མི་ཡོད་ན་ད་ཡོང་རན་ཤག་མ་གཏོགས་རོང་ཊཱིཀ་རིལ་འགྲོ་ས་རེད་ཟེར་བར་ཁོ་གིས། འོ་འདི་བར་དུ་རྟགས་གསལ་དེ་ཕྱིན་པ་རེད་བ། འདི་རྟགས་གསལ་དེ། དམིགས་ཡུལ་དེ་དམིགས་ཡུལ་ག་བ་ལ་བཏང་གི་ཡོད་རེད་ཟེར་ན། ཤེས་བྱ་ཆོས་ཅན་ཟེར་དེ་དམིགས་ཡུལ་དེ་འདི་རེད། ག་སོ་རེད། དོན་དམ་བདེན་པ་མཚན་ཉིད་པ་ནི་སོ་སོའི་སྐྱེ་བོའི་བློ་ལས་འདས་པའི་འཕགས་པའི་མཉམ་གཞག་གི་ཟག་མེད་ཡེ་ཤེས་ཀྱིས་ཀྱང་གཉིས་སུ་སྣང་ནུབ་ཅིང་ཟེར། འདིའི་སྐབས་ཀྱི་དོན་དམ་བདེན་པ་དེ་དམིགས་ཡུལ་ལ་བཞག་ནས་ཤེས་བྱ་ཆོས་ཅན་ཟེར་དགོས་རེད། ཨ་ནི་སོ་སོའི་སྐྱེ་བོས་ཀྱང་རྟོགས་པར་ཐལ། རྟགས་ལ་བརྟེན་ནས་རྟོགས་པའི་ཕྱིར་ཟེར་དགོས་རེད་བ། འོ་འདི་རེད། འདི་ལ་འདི་ཐལ་འགྱུར་དེ་ང་རང་ཚོ་ལ་མ་གྲུབ་པའི་རྟགས་རེད་དེ་རེད། ག་རེ་ཟེར་ན། ཤེས་བྱ་ཆོས་ཅན་ཟེར་དེ་ཁོའི་དམིགས་ཡུལ་དེ། དེ་ནས་རྟོག་པ་དོན་དམ་རེད་དེ་བ་རེད། རྟོག་པ་དོན་དམ་ཆོས་ཅན། ག་རེ་ཟེར་ན། དོན་དམ་མཚན་ཉིད་པ་ནི་སོ་སོའི་སྐྱེ་བོའི་བློ་ལས་ཡུལ་ལས་འདས་པ་འཕགས་པའི་མཉམ་གཞག་ལ་སོགས་པ་ལབ་པ་ཡིན་དུས། འདིའི་སྐབས་ཀྱི་དོན་དམ་ལ་དགོངས་ནས་རྟགས་གསལ་བཏང་གི་ཡོད་པ་ཡིན་དུས། དེ་ནི་ཤེས་བྱ་ཆོས་ཅན་ལབ་པ་ཅིག་མ་གཏོགས་རྟོག་པ་དོན་དམ་ཆོས་ཅན་ཟེར་དགོས་རེད། སོ་སོའི་སྐྱེ་བོས་ཀྱང་རྟོགས་པར་ཐལ། རྐྱང་སྒྲ་དེ་གིས་འཕགས་པས་ད་རྟོགས་དང་རྟོགས། རྟོགས་པ་བཤད་མ་དགོས་པ་རེད། སོ་སོའི་སྐྱེ་བོས་ཀྱང་རྟོགས་པར་ཐལ། རྟགས་ལ་བརྟེན་ནས་རྟོགས་པའི་ཕྱིར་ཟེར་དགོས་རེད། དེ་ཐལ་འགྱུར་དེ་རྟགས་མ་གྲུབ་ཟེར་རྒྱུ་རེད། མ་གྲུབ་པའི་ཐལ་འགྱུར་རེད། དེ་རེད་བ། མ་གྲུབ་ཐལ་འགྱུར་རེད། དེ་ནི་ག་རེ་མ་གྲུབ་པའི་རྟགས་མ་གྲུབ་པའི་རྒྱུ་མཚན་ག་རེ་ཟེར་ན། སྐབས་འདིར་བཤད་པའི་དཔེར་ན་དོན་དམ་མཚན་ཉིད་པ་ནི་ལ་སོགས་པའི་སྐབས་འདིར་བཤད་པའི་དོན་དམ་བདེན་པ་ཡིན་ན། དེ་ནི་རྟོག་པ་དོན་དམ་གྱི་དབང་དུ་བྱས་ནས་གསུངས་པ་དངོས་སུ་གསུངས་པ་དེ་གསུངས་པ་རེད། རྟོག་པ་དོན་དམ་དེ་དེ་ནི་དོན་དམ་མཚན་ཉིད་པ་ཡིན་དུས་རྟགས་ལ་བརྟེན་ནས་རྟོགས་ཡ་ཞིག་ད་ཡོད་མ་རེད། དེ་རེད་བ། དེ་རེད། བྱས་ཙང་། རྟོག་པ་དོན་དམ་དང་བརྟེན་པ་དོན་དམ་དེ་ནི་བསལ་བསལ་བཏང་། དེ་ནས་རྟོག་པ་དོན་དམ་ཆོས་ཅན་ལ་བཞག་དེ་ནས་རྟགས་ལ་བརྟེན་ནས་ཚོགས་སྦྱོར་དུ་སོ་སྐྱེས་རྟོགས་པའི་ཕྱིར་ཞེས་འཕངས་པ་ལ་ དེ་དངོས་གནས་དྲང་གནས་མཚན་ཉིད་པ་དཔང་པོར་ཞུས་པ་ཡིན་ན་ནི་མཚན་ཉིད་པའི་མདུན་དུ་ཞབས་འདྲེན་ཞུ་ཡ་མ་བསྡད་ཡོད་མ་རེད་བ། དེ་ནས་རྟོག་པ་དོན་དམ་ཆོས་ཅན། སོ་སོའི་སྐྱེ་བོས་ཀྱང་རྟོགས་པར་ཐལ། རྟགས་ལ་བརྟེན་ནས་རྟོགས་པའི་ཕྱིར་ཟེར་ན་ཚང་མ་འགལ་འགྲོ་གི་རེད་བ། དེ་རེད། བྱས་ཙང་འདི་ཡིན་དུས་ག་ན་དང་པོ་དེ་ག་རེ་བྱེད་དགོས་རེད་ཟེར་དུས་ཐལ་འགྱུར་དང་པོ་དེ་རྟོག་པ་དོན་དམ་དང་དང་པོ་དེ། དོན་དམ་གྱི་སྐབས་དང་ཀུན་རྫོབ་ཀྱི་སྐབས་གཉིས་བསྲེས་ནས་བཏང་པ་རེད། ད་ལྟ་འདི་དེ་ནི་རྟོག་པ་དོན་དམ་དང་བདེན་པ་དོན་དམ་གཉིས་བསྲེས་ནས་བཏང་པ་རེད། བྱས་ཙང་དེ་ཡིན་དུས་ཨེ་ནི་མཚན་ཉིད་ལྟ་ལུགས་ལ་མི་འགྲིག་ཟེར་རྒྱུ་རེད། གང་ལྟར་ད་ལྟའི་ཐལ་འགྱུར་དེ་ཤེས་བྱ་ཆོས་ཅན་དོན་དམ། ཤེས་བྱ་ཆོས་ཅན་དོན་དམ་བདེན་པ་སོ་སོའི་སྐྱེ་བོས་ཀྱང་རྟོགས་པར་ཐལ། རྟགས་ལ་བརྟེན་ནས་རྟོགས་པའི་ཕྱིར་ཟེར་ཏེ་རྟགས་དེ་མ་གྲུབ་པ་རེད། རྟགས་མ་གྲུབ་པ་ཡིན་དུས་རྟགས་གྲུབ་དེར་ཐལ་ལ་སོ་སོའི་སྐྱེ་བོའི་ཚོགས་སྦྱོར་རྟགས་ལ་བརྟེན་ནས་རྟོགས་པའི་ཕྱིར་ཟེར་ལ་སོགས་པ་དེ་ཚོ་སྐུ་གྱོང་རེད་དེ་རེད། སྐུ་གྱོང་ཡིན་དུས་གང་ལ་དེ་ནས་རང་འགྲེལ་ལ་རྒྱབ་སྐྱོར་བྱེད་མི་ཐོན་སོང་བ་རེད། དེ་ཡིན་དུས་རང་འགྲེལ་གྱི་སྡོམ་པ་རང་འཇགས་བསྡད་ཀྱི་ཡོད་ཟེར་རྒྱུ་རེད། འོ་དེ་རེད་བ། ཡང་ལྡེབ་གྲངས་539འི་ཕྲེང་བརྒྱད་པ་ནས་ཡང་རྟགས་གསལ་གཅིག་འགོ་ཚུགས་པ་རེད། ཡང་ཁོང་གིས་འདི་གསུངས་འདུག 539འི་ཕྲེང་བརྒྱད་པའི་ནང་ལ། དོན་དམ་བདེན་པ་ཆོས་ཅན། ཁྱོད་སོ་སོའི་སྐྱེ་བོས་རྟོགས་པར་ཐལ་ལ་ཁྱོད་གཞི་གྲུབ་པའི་ཕྱིར། ད་འདི་ཚོ་ད་དབུ་མ་དང་པོ་སྦྱངས་པའི་སྐབས་ཀྱི་རྟགས་གསལ་རེད་མ་གཏོགས་ཀུན་མཁྱེན་སྒང་ལ་བཏང་ཡ་རྟགས་གསལ་ཅིག་ད་མ་རེད། ད་འདི་རྟགས་གསལ་འདི་འདི་འདྲ་བཏང་ན་དབུ་མ་དང་པོ་སྦྱང་དུས་འདི་མ་བཏང་རང་ད་འདིའི་སོར་ཅིག་ད་འདི་དགོས་ཡ་པར་མེད། དོན་དམ་བདེན་པ་ཆོས་ཅན། སོ་སོའི་སྐྱེ་བོས་རྟོགས་པར་ཐལ་ཁྱོད་གཞི་གྲུབ་པའི་ཕྱིར་ཟེར་དུས་དེ་མ་ཁྱབ་པ་རེད། མ་ཁྱབ་པའི་ཐལ་འགྱུར་རེད། ཁྱོད་གཞི་གྲུབ་ན་སོ་སོའི་སྐྱེ་བོས་རྟོགས་པས་མ་ཁྱབ་པ་རེད། གཞི་གྲུབ་ཚད་ཐམས་ཅད་སོ་སོའི་སྐྱེ་བོས་རྟོགས་དགོས་བྱུང་ན་དེ་ནི་སོ་སོའི་སྐྱེ་བོའི་དེ་ནི་ནང་ལོགས་ཀྱི་སྒྱུ་མ་དེའང་རྟོགས་དགོས་ཀྱི་རེད་བ། གཞི་གྲུབ་དེ་ཡོད་རེད། འོ་དེ་རེད་བ། བྱས་ཙང་ཁྱབ་པ་ཡོད་མ་རེད་ཟེར་རྒྱུ་རེད། ཁྱོད་གཞི་གྲུབ་ན། དོན་དམ་བདེན་པ་ཁྱོད་གཞི་གྲུབ་ན་དོན་དམ་བདེན་པ་ཁྱོད་སོ་སོས་རྟོགས་པའི་ཁྱབ་པ་ཡོད་མ་རེད་ཟེར་དགོས་རེད། དེ་རེད་བ། དེ་རེད། བྱས་ཙང་དོན་དམ་བདེན་པ་ཆོས་ཅན། ཁྱོད་སོ་སོའི་སྐྱེ་བོས་རྟོགས་པར་ཐལ་ལ་ཁྱོད་གཞི་གྲུབ་པའི་ཕྱིར་ཞེས་པའི་ཐལ་འགྱུར་ལ་མ་ཁྱབ་པ་རེད། ཁྱོད་གཞི་གྲུབ་ཚད་དམ་ཁྱོད་སོ་སོའི་སྐྱེ་བོས་རྟོགས་ན་ཧ་ཅང་ཐལ་འགྲོ་གི་རེད། འོ་ན་ཁྱབ་པ་ཡོད་པ་ཡིན་ན། སངས་རྒྱས་ཀྱི་གསང་བ་བསམ་གྱིས་མི་ཁྱབ་པའི་ཡོན་ཏན་ཆོས་ཅན། ཁྱོད་སོ་སོའི་སྐྱེ་བོས་རྟོགས་པར་ཐལ་ལ་ཁྱོད་གཞི་གྲུབ་པའི་ཕྱིར་འཁོར་གསུམ་ཟེར་རེད། འདི་འདྲའི་ཡོང་ཐབས་ཁྱོན་ནས་མེད་པ་རེད། བྱས་ཙང་ཐལ་འགྱུར་འདི་ལ་ལྟོས་པ་ཡིན་ན་ཡང་དགག་ལུགས་ཀྱི་མཁས་བློའི་རྣམ་གཞག་འདི་ཐོན་འགྲོ་གི་རེད། མཚམས་མཚམས་ལ་འུ་ཐུག་པོ་བྱུང་བྱས་འདུག་དཔེ་གང་ལས་དཀའ་ལས་ཁག་པོ་འུ་ཐུག་པོ་ལབ་པའི་ཞེ་དྲག་མ་ལབ་དུས། དེ་ནས་འོ་བརྒྱལ་ཡོད་དུས་དེ་ནས་གང་ཐོན་བཤད་པའི་སོར་ཅིག་དགེ་སློང་ཡིན་དུས་ཆང་ནས་གཏོང་གི་མ་རེད་བ། ག་འདྲ་འདི་སོར་གྱི་རེད། མ་ད་ཁྱེད་གཞི་གྲུབ་པའི་ཕྱིར་ཟེར། ཡང་ཕྲེང་11པ་ལ་ད་ལྟའི་དེ་ཕྲེང་བརྒྱད་པ་རེད་བ། ཕྲེང་11པ་ན་ཡང་ཐལ་འགྱུར་གྱི་སྐོར་རེད། འཕགས་པའི་མཉམ་གཞག་ཟག་མེད་ཡེ་ཤེས་ཀྱི་ཡུལ་ལས་འདས་པར་ཐལ། འཕགས་པའི་མཉམ་གཞག་ཟག་མེད་ཡེ་ཤེས་ཀྱི་ཡུལ་ལས་འདས་པར་ཐལ། དེ་ནས་བློ་གང་གིའང་ཡུལ་ལས་འདས་པའི་ཕྱིར་ཟེར་ཐལ་འགྱུར་ཞིག་བཏང་པ་རེད། མདོར་ན་དེ་རེད་བ། ག་ཟེར་དོན་དམ་བདེན་པ་དེ་ཆོས་ཅན་ར་རེད། དོན་དམ་བདེན་པ་ཆོས་ཅན། དེ་ནས་འཕགས་པའི་མཉམ་གཞག་ཟག་མེད་ཡུལ་ལས་ཀྱང་འདས་པར་ཐལ། བློ་གང་གི་ཡུལ་ལའང་འདས་པའི་ཕྱིར་ཟེར་བའི་ཐལ་འགྱུར་ཞིག་བཏང་པ་རེད། འདི་ལ་མ་གྲུབ་པའི་ཐལ་འགྱུར་ཡིན་ཟེར་རྒྱུ་རེད། ག་རེ་རེད་ཟེར་ན། བློ་གང་གིའང་ཡུལ་ལས་འདས་པའི་ཕྱིར་ཟེར་ཏེ། དོན་དམ་བདེན་པ་དེ་ག་ཟེར་དོན་དམ་བདེན་པ་དེ། དེ་བློའི་ཡུལ་རྩ་ནས་མ་ཡིན་ལབ་ཀྱི་ཡོད་མ་རེད། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ་ཟེར་བའི་དོན་དམ་བདེན་པ་དེ་ཡུལ་ཡིན་པའི་སྐབས་ཅིག་ཡོད་རེད་མ་གཏོགས་ང་ཚོས་དོན་དམ་བདེན་པ་ཡུལ་རྩ་ནས་མིན་ཟེར་ལབ་ཀྱི་ཡོད་མ་རེད། བྱས་ཙང་དེ་དོན་དམ་བདེན་ཁོ་གིས་ཐལ་འགྱུར་བཏང་པར་དོན་དམ་བདེན་པ་འདི་ག་རེ་ཟེར་བ་རེད་ཟེར་ན། སོ་སོའི་སྐྱེ་བོའི་བློའི་ཡུལ་ལས་འདས་པ་འཕགས་པའི་མཉམ་ཟག་མེད་ཡིད་ཀྱང་གཉིས་སྣང་ནུབ་ཅིང་ལ་སོགས་པ་འདི་ལ་བསམ་བློ་བཏང་བའི་ཁ་ཐུག་བསམ་བློ་བཏང་། ག་རེ་ཟེར་ན། དེ་ནས་ག་འདི་རེད་བ། ག་སོ་རེད། དེ་ནས་མདོ་གི་ནང་ལ་ད་ནི་མདོ་གི་ནང་ལ་དོན་དམ་བདེན་པ་འཕགས་པའི་མཉམ་གཞག་ཡེ་ཤེས་ཡུལ་མིན་ཟེར་ཏེ། ཡུལ་ཡོད་མེད་གང་དུ་མ་གྲུབ་པའི་དོན་དག་བཤད་པ་དེ་ཧ་མ་གོ་ནས་སྤྱིར་བཏང་ནས་ཡུལ་མ་ཡིན་པ་ཅིག་ལ་གོ་སོང་བ་རེད། བྱས་ཙང་འདི་རྟགས་གསལ་འདི་འུ་ཐུག་པའི་ཐལ་འགྱུར་བ། དེ་ཁོས་ཕྲེང་11པ་ནས་དོན་དམ་བདེན་པ་ཆོས་ཅན། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་ལས་འདས་པར་ཐལ། བློ་གང་གིའང་ཡུལ་ལས་འདས་པའི་ཕྱིར་ཟེར་རྟགས་གསལ་བཏང་པ་རེད་བ། འདི་རྟགས་མ་གྲུབ་པའི་ཐལ་འགྱུར་ཡིན་ཟེར་རྒྱུ་རེད། ག་རེ་ཟེར་ན། ད་ལྟ་དེ་སོ་སོའི་སྐྱེ་བོའི་བློའི་ཡུལ་ལས་འདས་པ་འཕགས་པའི་མཉམ་གཞག་ཟག་མེད་ཡེ་ཤེས་ཡུལ་ཀྱང་གཉིས་སྣང་ནུབ་ཅིང་ཟེར་རྒྱུ་དེ། གཉིས་སྣང་དང་བཅས་པའི་སྒོ་ནས་དོན་དམ་བདེན་པ་འཕགས་པའི་བློའི་ཡུལ་དུ་གྱུར་གྱི་མ་རེད་ཟེར་བའི་དོན་དག་རེད་མ་གཏོགས། སྤྱིར་དོན་དམ་བདེན་པ་འཕགས་པའི་མཉམ་གཞག་ཡེ་ཤེས་ཡུལ་མ་རེད་ཤེས་ཀྱི་ཡོད་མ་རེད། བྱས་ཙང་བློ་གང་གིའང་ཡུལ་ལས་འདས་པའི་ཕྱིར་ཞེས་པ་དེ་མ་གྲུབ་པའི་ཐལ་འགྱུར་ཡིན་ཟེར་བ་རེད། གལ་སྲིད་དོན་དམ་བདེན་པ་དེ་བློ་གང་གིའང་ཡུལ་ལས་འདས་པའི་ཕྱིར་ཟེར་བའི་རྟགས་མ་གྲུབ་མ་ཡིན་པ་རྟགས་གྲུབ་ཀྱི་ཡོད་པ་ཡིན་ན། དེ་ནི་ཁོ་རང་གི་སྟེང་དུ་ཐལ་འགྱུར་འགྲོ་གི་རེད། འོ་ན་འཕགས་པའི་མཉམ་གཞག་ཟག་མེད་ཡེ་ཤེས་ཆོས་ཅན། འོ་ན་དེ་རེད་ག་སོ་རེད། དེ་རེད། དེ་རེད་བ་ག་སོ་རེད། འོ་དེ་རེད་ག་སོ་རེད། དོན་དམ་བདེན་པ་ཆོས་ཅན། དོན་དམ་བདེན་པ་ཆོས་ཅན། ད་མེད་པར་ཐལ། དོན་དམ་བདེན་པ་ཆོས་ཅན། ཁྱོད་ཡོད་པ་མ་ཡིན་པར་ཐལ། བློ་གང་གིས་ཡང་མ་བཟུང་བའི་ཕྱིར་ཟེར་བ་རེད། ཁྱབ་སྟེ། མ་བཟུང་བ་ཡང་ཡོད་ཅེས་བྱར་མི་རུང་ཟེར། བློས་མ་བཟུང་ན་ཡོད་ཟེར་ལབ་རུང་གི་མ་རེད་ཟེར་ནས་དབུ་མ་འཇུག་པ་ནས་གསུངས་པ་རེད་ཟེར་བ་རེད། བྱས་ཙང་འདི་ཐལ་འགྱུར་དེ་ཕྲེང་11་པར་བཏང་བའི་ཐལ་འགྱུར་དེ་མ་གྲུབ་པའི་ཐལ་འགྱུར་ཡིན་ཟེར་རྒྱུ་རེད། ད་གོང་གི་ཐལ་འགྱུར་གཅིག་ནི་མ་ཁྱབ་པ་ཆགས། ད་ལྟའི་སྟེང་མ་གྲུབ་པའི་ཐལ་འགྱུར་རེད། བྱས་ཙང་འདི་ཚོ་ལ་བསམ་བློ་བཏང་བྱས་སློབ་སྦྱོང་བྱས་ན་ཡག་པོ་ཡོད་རེད། ད་དེ་ནས་ཕྲེང་13་པ་དང་14་པའི་སྐད་ཆ་རེད། དེ་ནས་ཕྲེང་13་པ་དང་14་པའི་ནང་ལ། འདོད་ན་ཟེར་ནས་དེ་ཁོ་འདི་མན་ཆད་གྲས་འགྲིག་པ་རེད། ད་དང་པོ་རྟགས་གསལ་འདི་བཏང་པ་རེད་བ། དེ་ནས་དོན་དམ་བདེན་པ་ཆོས་ཅན། འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱི་ཡུལ་ལས་འདས་པར་ཐལ། བློ་གང་གི་ཡང་ཡུལ་ལས་འདས་པའི་ཕྱིར། འདོད་ན་ཟེར་དེ་མར་དྲངས་ཡོད། 13་དང་14་པ་འདོད་ན་ཟེར་མར་དྲངས་ཡོང་པ་རེད། དེ་འདོད་ན་ཟེར་དེ་དང་པོ་རྟགས་མ་གྲུབ་ཚར་དུས་ག་ལ་འདོད་ལབ་མཁན་སྐོར་ཡོད་མ་རེད། སྲོག་མེད་ན་དབང་པོ་ཡོད་ཟེར་ཁས་ལེན་དགོས་བྱུང་ན་དཔེ་དཀའ་ལས་ཁག་པོ་རེད། དེ་ནས་སྲོག་ཚུལ་གསུམ་གྱི་སྲོག་འདྲ་པོ་དེ་རྟགས་རེད་འདོད། རྟགས་ཁོ་རང་མ་གྲུབ་ན་དེ་ནི་དབང་པོ་འདས་ལོང་བ་ཡོད་མ་རེད། བྱས་ཙང་འདོད་ན་ཟེར་མཁན་དེ་ད་རེ་བ་ངན་པའི་རེ་ཚིག་རེད་དེ་བ་རེད། བྱས་ཙང་འདོད་ན་ཟེར་མཁན་ཐལ་འགྱུར་མ་གྲུབ་བཞིན་དུ་འདོད་ལབ་མཁན་སུ་གང་ཡོང་གི་མ་རེད། བྱས་ཙང་དེ་འདོད་ན་ཟེར་བ་དེ་ཁོ་རང་གིས་ལབ་མཁན་ཅིག་བྱུང་ན་སྙམ་པའི་རེ་ཚིག་ཙམ་རེད་མ་གཏོགས་སུ་གང་གིས་འདོད་ལན་སྤྲད་ཀྱི་མ་རེད་ཟེར་བ་རེད། འོ་འདི་རེད། ད་འདི་བར་དུ་ཅིག་བྱུང་ཕྱིན་སོང་། མདོར་ན་ང་ཚོ་ད་རེས་བཤད་ཡོང་དུས་ག་ལ། དེ་བཞིན་གཤེགས་པའི་ཡུལ་མིན་ཟེར་བཤད་པའི་སྐབས་ཡོད་རེད། དོན་དམ་བདེན་པ་དེ་དེ་བཞིན་གཤེགས་པའི་ཡུལ་མིན་ཟེར་བའི་སྐབས་འདིའི་དོན་དག་ག་རེ་ཟེར་བ་རེད་ཟེར་ན། དེ་ནི་དོན་དམ་བདེན་པའི་ཡེ་ཤེས་དོན་ག་སོ་རེད། དེ་བཞིན་གཤེགས་པའི་ཡུལ་མིན་ཟེར་བ་དང་འཕགས་པའི་ཡེ་ཤེས་ཀྱི་རྟོགས་བྱ་ཡིན་ཟེར་བ་གཉིས་པོ་དེ་འགལ་གྱི་མ་རེད་ཟེར་བ་རེད། སངས་རྒྱས་ཀྱི་མདོ་ནང་ལ། དེ་ནས་དོན་དམ་བདེན་པ་ཡེ་ཤེས་ཀྱི་ཡུལ་མིན་ཟེར་བཤད་པ་དེ། ཡུལ་ལ་ཅིར་ཡང་མ་གྲུབ་པའི་ལ་དགོངས་ནས་གསུངས་པ་རེད་ཟེར་བ་རེད། ད་ཡུལ་དེར་ཅིར་ཡང་མ་གྲུབ་པ་ཡིན་དུས། བློས་ཀྱང་དེ་གང་དུ་ཡང་མ་རྟོགས་པ་ཡིན་དུས། སྣང་མེད་མཉམ་གཞག་ཡེ་ཤེས་ཀྱིས་དེ་ནི་ཅིར་ཡང་མ་རྟོགས་པ་ལ་ཅིར་ཡང་མི་འཛིན་པ་ལ་དོན་དམ་བདེན་པ་རྟོགས་པ་བཞག་སོང་བ་རེད། སངས་རྒྱས་ཀྱི་མདོ་ནང་ལ་མ་སྐྱེས་དགྲ་འགྱོད་པ་སེལ་བའི་མདོ་ནང་རྒྱལ་པོ་ཆེན་པོ། གང་ཆོས་ཐམས་ཅད་མི་མཐོང་བ་ནས་ཡང་དག་པའི་མཐོང་བའམ། ཡང་དག་པའི་མཐོང་བ་ནས་མཐོང་བ་མེད་པའོ་གསུངས་པ་རེད་བ། འོ་འདི་རེད། བྱས་ཙང་འདི་ཚོ་ལ་དགོངས་ནས་གསུང་དགོས་རེད་བ། འདི་ཚོ་ཚང་མ་ལ་རྟགས་གསལ་ཅིག་བཏང་དགོས་ཐུག་གི་རེད། ད་ལྟ་གཟབ་གཟབ་མ་བྱས་ན་ད་ལྟ་དེ་རེད། དེ་ནས་ད་ལྟ་དེ་གོ་ལན་གནམ་ལྕགས་འཁོར་ལོའི་ཤོག་ལྡེབ། དེ་ནས་539་ཕྲེང་15་ནས་19་བར་ལ་ཡང་དེ་ནས་ཉ་བི་ཉོ་མང་པོ་ཅིག་བྱུང་བ་རེད། བྱུང་བྱས་དགོས་ཡ་མེད་པ་ཅིག་བྱུང་། མཐའ་མ་རྟགས་གསལ་འདི་བཏང་བ་རེད། ཡོད་མེད་རྟག་ཆད། ཡོད་མེད་རྟག་ཆད་ལ་སོགས་པ་མཐའ་གང་དུ་མ་མཐོང་བའི་དེ་ཆོས་ཅན། ཁྱོད་དོན་དམ་བདེན་པ་མཚན་ཉིད་པ་མ་ཡིན་པར་ཐལ། མེད་དགག་ཡིན་པའི་ཕྱིར་ཟེར་བ། ད་འདི་ཡང་དེང་སང་གི་དབུ་མ་གསར་པ་དེ་ཚོ་རྟགས་གསལ་བཏང་ཡ་རེད་མ་གཏོགས་མཁས་པ་གཅིག་གིས་མཁས་པ་ལ་བཏང་ཡ་ཐལ་འགྱུར་ཞིག་ད་རྩ་ནས་མ་རེད། འདི་ག་རེ་བྱས་བཏང་དགོས་རེད། ད་འདི་རེད་བ། དེ་གཙོ་ཆེ་ཤོས་དེ་དགེ་ལུགས་པ་དེ་ཚོ་དང་པོ་སྤྲོས་བྲལ་ཟེར་དེ་ཡག་པོ་སྦྱང་གི་མ་རེད། པས་སྤྲོས་བྲལ་ཟེར་སྒྲ་གོ་ཡོང་དུས་གང་ལ་སྔར་གྱི་བག་ཆགས་མེད་པ་ཡིན་དུས་ལམ་སང་ཁོ་རང་དེ་ནས་སྐྲག་འགྲོ་གི་འདུག་ཨ། དེ་རེད། སྐྲག་འགྲོ་གི་ཡོད་རེད། ཇོ་བོ་གཅིག་གིས། ད་ཇོ་བོ་གཅིག་གིས་དེ་ནས་སློབ་མ་གཅིག་ལ། དེ་ནས་ཤེས་རབ་སྙིང་པོ་བཤད་འགྲོ་བྱེད་དུས་ག་ཨ་ཏི་ཤ་ད་བཞག་ཤོག་ཟེར་ནས་ཨམ་ཅོག་བཀབ་སོང་རེད་ཟེར་གོ་རེད། དཔེ་དེ་ནང་བཞིན་གྱི་སྤྲོས་བྲལ་ལབ་ཡོང་དུས་ག་རང་ཉོབ་གི་ཡོད་པ་ཡིན་དུས་སྤྲོས་བྲལ་སློབ་སྦྱོང་བྱེད་རོགས་བྱེད་ཀྱི་ཡོད་མ་རེད། སྤྲོས་བྲལ་སློབ་སྦྱོང་བྱེད་རོགས་མ་བྱེད་པའི་དུས། དེ་ནས་འཇང་ག་སོ་དེ་བདེ་ལེགས་ཉི་མ་གིས་སྤྲོས་བྲལ་ཡག་པོ་མ་ཤེས་ནས་དེ་ནས་དྲི་བ། སྤྲོས་བྲལ་ཟེར་ནས་དེ་ནས་མཐའ་བཞི་སྐྱེ་བ་བཀག་པའི་དེ་ལ་ཟེར་གི་རེད་པས། གཞན་དག་ཅིག་ལ་ཟེར་གི་རེད་ཟེར་བ་རེད། འོ་དེ་ནས་སེ་ར་རྗེ་བཙུན་གྱིས་སྤྲོས་བྲལ་ཟེར་མཁན་དེ་དེ་ནས་ད་རྒྱུ་འབྲས་བུའི་སྐབས་སུ་ཡོད་མེད་གཉིས་ཀ་གཉིས་མིན་ཟེར། གཉིས་མིན་དེ་ལ་ཟེར་གི་ཡོད་རེད་པས་ཟེར་དྲི་བ། འདི་ཚོ་ཚང་མ་སློབ་སྦྱོང་མ་བྱས་པའི་རྟགས་རེད་བ། ཁོ་འདི་ཡང་དེ་རེད། སྤྲོས་བྲལ་ལ་སློབ་སྦྱོང་མ་བྱས་པས་ད་རྟགས་གསལ་དེ་བཏང་པ་རེད། དེ་ནས་ཡོད་མེད་རྟག་ཆད་ལ་སོགས་མཐའ་གང་དུ་ཡང་མ་མཐོང་བ་དེ་ཆོས་ཅན། ཁྱོད་དོན་དམ་བདེན་པ་མཚན་ཉིད་མ་ཡིན་པ་མཚན་ཉིད་པ་མ་ཡིན་པར་ཐལ། མེད་དགག་ཡིན་པའི་ཕྱིར་ཟེར་རྟགས་གསལ་བཏང་པ་རེད། འདི་ལྟ་བུ་གསར་པ་དབུ་མ་གསར་མ་སྦྱང་མཁན་གྱི་རྟགས་གསལ་འདྲ་པོ་རེད། དེ་ནི་རྟགས་གསལ་ལས་སླ་པོ་རེད། དེ་མ་གྲུབ་པའི་རྟགས་རེད་དེ་རེད། མ་གྲུབ་པའི་ཐལ་འགྱུར་རེད་དེ། ག་རེ་རེད། རྒྱུ་མཚན་ག་རེ་རེད་ཟེར། རྒྱུ་མཚན་ག་རེ་རེད་ཟེར་དུས་གང་། དོན་དམ་བདེན་པ་ཟེར་མཁན་དེ་དགག་སྒྲུབ་ཀྱི་སྤྲོས་པ་ལས་འདས་སོང་བ་རེད། དགག་མེད་དགག་མ་ཡིན་དགག་ལ་སོགས་པའི་སྤྲོས་པ་ལས་འདས་སོང་བ་རེད། ཡོད་མེད་ཀྱི་སྤྲོས་པ་ལས་འདས་འགྲོ་དུས་དེ་ནི་དགག་སྒྲུབ་ཀྱི་སྤྲོས་པ་ལས་འདས་སོང་བ་རེད། དེ་མེད་དགག་ཡིན་པའི་ཕྱིར་ཟེར་ན། དེ་ནས་ཤོག་གུ་རྒྱང་ཡ་ལ་ཡི་གེ་བྲིས་དགོས་རྒྱུ་དེ་དང་། དྲུང་ཡིག་ཉར་དགོས་རྒྱུ་ཚང་མ་འོ་བརྒྱལ་རེད་དེ་བ་རེད། བྱས་ཙང་འདི་ཡིན་དུས་འདི་འདྲའི་གི་འུ་ཐུག་དེ་འདྲ་ཡོང་གི་འདུག་བ། དང་པོ་སྤྲོས་བྲལ་དེ་ལ་སློབ་སྦྱོང་མ་བྱས། སྤྲོས་བྲལ་སློབ་སྦྱོང་མེད་དུས་མེད་དགག་ཡིན་རེད་ཟེར་ཁོ་རང་ལབ་ཤེས་པ་རེད། ད་འདི་ལ་དེ་ཧམ་པ་ཞིག་འདྲ་བོ་རྒྱང་མི་འདུག་རྟགས་གསལ་དངོས་ཟེར་འདྲ་བོ་དེ་རྟགས་ཁས་བླངས་ཁྱབ་པ་ཁས་བླངས་མི་འདུག་དེ་ཡིན་ནའི་འདི་ཏོག་ཙམ་དོགས་པ་ཡོད་པ་ཡིན་དུས་དེ་ནི་འཇམ་ཐིང་ངེ་བཞག་བཞག་གཞན་བཞག་མཁན་ཅིག་རེད་མི་འདུག་ཚིག་ཅིག་ལབ་པའི་རག་ན་དེ་ཁོ་རེ་ཁྱོན་ནས་འཕག་འཚག་རྒྱབ་ནས་བསྡད་མཁན་རྩ་རེད་མི་འདུག་བྱས་ཙང་དེ་མ་གྲུབ་པའི་ཐལ་འགྱུར་རེད་ཟེར་རྒྱུ་རེད། མ་གྲུབ་པའི་ཐལ་འགྱུར་རེད་བ། དེ་ལས་སླ་པོ་རེད། གསལ་པོ་རེད་བ། མ་གྲུབ་པའི་ཐལ་འགྱུར་ཡིན་པས་དེ་མེད་དགག་ཡིན་པའི་ཕྱིར་ཟེར་ན་མ་གྲུབ་པའི་ཐལ་འགྱུར་ཡིན་ཟེར་རྒྱུ་རེད། ཅེས་དེ་རེད། ཡང་ད་ལྟ་དེ། ཕྲེང་17་ནས་སུ་19་བར་ལ་དེ་བྱུང་བ་རེད། ད་ད་ལྟ་དེ་གོང་གི་ཐལ་འགྱུར་དེ་ད་མ་གྲུབ་ན་ཟེར་བ། ད་མ་གྲུབ་ལབ་སྲིད་པ་རེད། མ་གྲུབ་ན་ད་ཁོ་མ་གྲུབ་པ་སྒྲུབ་ཀྱི་ཡོད་རེད། ད་ལྟའི་ཐལ་འགྱུར་དེ་དཔེར་ན། ཡོད་མེད་རྟག་ཆད་ལ་སོགས་པའི་མཐའ་གང་དུ་ཡང་མ་མཐོང་བའི་དེ་ཆོས་ཅན། ཁྱོད་དོན་དམ་བདེན་པའི་མཚན་ཉིད་པ་མ་ཡིན་པར་ཐལ། མེད་དགག་ཡིན་པའི་ཕྱིར་ཟེར་ནས་ང་རང་ཚོ་མ་གྲུབ་པའི་ཐལ་འགྱུར་རེད་ལབ་རོགས། རྟགས་མ་གྲུབ་ལབ་རེད། ད་ཁོས་རྟགས་མ་གྲུབ་ཟེར་བའི་ལབ་ཀྱི་རེད་ཟེར་བའི་དོགས་པ་ཡོད་རེད། བྱས་ཙང་ཕྲེང་17་ནས་བཟུང་ནས་19་བར་ལ་རྟགས་སྒྲུབ་ཀྱི་ཡོད་རེད། བྱས་ཙང་དེ་ནས་མ་གྲུབ་ན་རེ་ཞིག་སོང་། རེ་ཞིག་སོང་། དེར་ཐལ་ཟེར། ད་སྒྲུབ་ཀྱི་ཡོད། དེར་ཐལ་ཟེར་ན་མེད་དགག་ཡིན་པ་དེར་ཐལ་ཟེར། དེར་ཐལ། དགག་བྱ་ཡོད་མེད་མཐོང་བ་བཀག་ཙམ་གྱི་ཆོས་ཡིན་པའི་ཕྱིར་ཟེར་བ་རེད། ད་དེར་ཐལ་ཟེར་ན་མེད་དགག་ཡིན་པ་དེར་ཐལ། དགག་བྱ་ཡོད་མེད་མཐོང་བ་བཀག་ཙམ་གྱི་ཆོས་ཡིན་པའི་ཕྱིར། རྟགས་གསལ་ཁས་བླངས་ཟེར་བ་རེད། དགག་བྱ་བཀག་ཙམ་གཞི་གྲུབ་ལ་མེད་དགག་མི་ཟེར་ན། མེད་དགག་ངོ་མི་ཤེས་པར་དེ་ནས་སྡང་བ་ཙམ་དུ་ཟད་དོ་ཟེར་ན། མེད་དགག་ཧ་མ་གོ་ནས་རྗེ་རིན་པོ་ཆེ་ལ་ཁོང་ཁྲོ་བྱེད་མཁན་ཙམ་རེད་འདུག་ཟེར་ཐལ་འགྱུར་བཏང་རེད་བ། འོ་འདིའི་སྐབས་སུ་རྟགས་གྲུབ་ཡོད་མ་རེད། ག་རེ་ཟེར་ན། དགག་བྱ་ཡོད་མེད་མཐོང་བ་བཀག་ཙམ་གྱི་ཆོས་མ་རེད། ད་ནི་སྤྲོས་བྲལ་དེ། དགག་བྱ་ཡོད་མེད་བཀག་ཙམ་གྱི་ཆོས་ལས་འདས་སོང་བ་རེད། དེ་རེད་བ། དེ་རེད། དགག་བྱ་བཀག་ཙམ་གྱི་གཞི་གྲུབ་ལ་མེད་དགག་མི་ཟེར་ན་ཟེར། དགག་བྱ་བཀག་ཙམ་གྱི་གཞི་གྲུབ་ལ་མེད་དགག་ཟེར་གྱི་རེད། དེ་མེད་དགག་སུ་མ་རེད། སུ་གང་ལབ་མཁན་ཡོད་མ་རེད་དེ། སྤྲོས་བྲལ་དེ་དེ་ནས་དགག་བྱ་བཀག་ཙམ་གྱི་མེད་དགག་རེད་ཡོད་མ་རེད། དགག་བྱ་བཀག་ཙམ་གྱི་གཞི་གྲུབ་རེད་ཡོད་མ་རེད། བྱས་ཙང་དགག་བྱ་ཡོད་མེད་མཐོང་བ་བཀག་ཙམ་གྱི་ཆོས་ཟེར་དེ་མ་རེད། དེ་ནི་དགག་བྱ་ཡོད་མེད་མཐོང་བ་བཀག་ཙམ་གྱི་ཆོས་ལས་ཡང་འདས་ཚར་བ་རེད། འོ་དེ་འདྲ་ཡིན་དུས་དེ་ནས་རྟགས་མ་གྲུབ་རང་འཇགས་བསྡད་ཀྱི་རེད་ཟེར་བ་རེད། ད་ཁོ་གིས་འདི་བཏང་གི་རེད་བ། བཏང་རྒྱུ་ངོ་མ་དེར་དེར་ཐལ་ཟེར་ན་མེད་དགག་ཡིན་པར་ཐལ། དེ་ནས་དགག་བྱ་བཀག་ཙམ་གྱི་གཞི་གྲུབ་ཀྱི་ཆོས་ཡིན་པའི་ཕྱིར། དགག་བྱ་བཀག་ཙམ་གྱི་གཞི་གྲུབ་ཀྱི་ཆོས་ཡིན་པར་ཐལ། དགག་བྱ་ཡོད་མེད་མཐོང་བ་བཀག་ཙམ་གྱི་ཆོས་ཡིན་པའི་ཕྱིར་ཟེར་ཐལ་འགྱུར་བཏང་གི་འདུག་སྟེ། འདི་དེ་ནས་མཐར་ཐུག་དགག་བྱ་ཡོད་མེད་མཐོང་བ་བཀག་ཙམ་གྱི་ཆོས་མ་རེད། དགག་བྱ་ཡོད་མེད་མཐོང་བ་བཀག་ཙམ་གྱི་ཆོས་ལས་ཀྱང་འདས་སོང་བ་རེད། འོ་དེ་འདྲ་ཡིན་དུས་རྟགས་མ་གྲུབ་པ་དང་རང་འཇགས་གནས་པ་ཡིན་ཟེར་རྒྱུ་རེད། མེད་དགག་ངོ་མི་ཤེས་པར་སྡང་བ་ཙམ་དུ་ཟད་དོ་ཟེར་ན། དགག་བྱ་བཀག་ཙམ་གྱི་གཞི་གྲུབ་ལ་མེད་དགག་ཟེར་གྱི་རེད། དེ་ཡིན་ན་ཡང་། དེ་ནི་ཚང་མ་ལ་སྦྱར་དགོས་ཀྱི་མ་རེད་ཟེར་བ། སྦྱར་ན་ཁོ་རང་ལ་སྣ་ཁུང་ལ་སྦྱར་ན་ཡང་འགྲིག་གི་རེད་བ། མེད་དགག་ཡོད་ཚད་ཐམས་ཅད་གཅིག་ལ་སྦྱར་དགོས་ཐུག་ན་ག་ས་ག་ལ་སྦྱར་དགོས་ཐུག་རེད། དེ་ཡོད་མ་བྱས་ཙང་། མེད་དགག་ངོ་མི་ཤེས་པའི་སྡང་བ་ཙམ་དུ་ཟད་དོ་ཟེར་ཏེ་དོན་མེད་ཡིན་ཟེར་གྱི་རེད། ད་མདོར་ན་རྩ་བའི་གི་ཐལ་འགྱུར་དེ། འདི་རྩ་བའི་འདི་ཐལ་འགྱུར་ཡོང་དགོས་པའི་རྩ་བ་འདྲ་བོ་དེ། དེ་ནས་སྤྲོས་བྲལ་ཟེར་མཁན་ཅིག་ག་འདྲ་ཡིན་མིན་ཧ་མ་གོ་ནས་ཨ་ནི་དེ་ཚོ་བྱུང་སོང་བ་རེད། སྤྲོས་བྲལ་དེ་མེད་དགག་མིན་འགྲོ་བསམ་པ་ལྟ་བུ་དོགས་པ་བྱུང་བ་རེད། དེ་རེད། སྤྲོས་བྲལ་ཟེར་མཁན་དེ་དེ་ནས་དགག་སྒྲུབ་ལས་འདས་སོང་བ་རེད། ག་རེ་ཟེར་ན་དོན་དམ་དུ་དགག་བྱ་མ་གྲུབ་ཙང་དེ་བཀག་པའི་བཀག་པ་ཙམ་ཡང་འགྲུབ་ཀྱི་ཡོད་མ་རེད་ཟེར་རྒྱུ་རེད། བྱས་ཙང་དེ་ཐལ་འགྱུར་དེ་མ་གྲུབ་པ་ཡིན་ཟེར་རྒྱུ་རེད། ད་དེ་ནས་ལྡེབ་གྲངས་539འི་ཕྲེང་20་ནས་འགོ་བཙུགས་ནས་542ཀྱི་ཕྲེང་11བར་གྱི་ཡིག་ཚོགས་དེ་དགོས་མེད་ཀྱི་དེ་ནས་གདམས་ངག་རེད་དེ་བ་རེད། ད་ཁོ་གི་ལྡེབ་གྲངས་539འི་ཕྲེང་20་ནས་འགོ་བཙུགས་ནས་ལྡེབ་གྲངས་542ཀྱི་ཕྲེང་11བར་དུ་ཁྱེད་རང་ལ་ངས་ཀྱི་བསླབ་བྱ་རྒྱག་གི་ཡིན་ཟེར་བ་རེད། ད་དེ་ངོ་མ་འུ་ཐུག་སོང་བ་རེད། དེ་ནས་ད་ག་སོ་རེད། དམག་རྒྱབ་ས་ལ་དེ་ནས་གྲི་བརྡར་བསྡད་པ་ཡིན་ན་དེ་མ་བྱུང་ཚར་རེད། དེ་ནས་དམག་རྒྱབ་ས་ལ་ད་ཁྱེད་རང་དམག་མ་རྒྱབ་པ་ཟེར་ལབ་བྱས། དེ་ནས་ཁྱེད་རང་དམག་རྒྱབ་ན་དེ་ནས་དམྱལ་བ་ལ་འགྲོ་གི་རེད། དེ་ནས་ཁྱེད་རང་ཚེ་བརྟན་པོ་ཡོང་གི་མ་རེད། སྤུན་ཀྱག་དེ་ཚོ་སེམས་ཁྲལ་བྱེད་ཀྱི་རེད་ཟེར་ལབ་ན་དེ་དགོས་ཡ་མེད་རེད། དམག་ཐང་ག་ལ་བསླབ་བྱ་རྒྱབ་བསྡད་པ་ཡིན་ན་ཕྱོགས་གཉིས་ཆ་ལ་དམག་ཐང་ག་སླེབས་ནས་དེ་ནས་གྲི་དང་མདུང་གཡུག་རན་པའི་དུས་ཚོད་ལ་མ་གཡུག་ནས་དེ་ནས་ཕར་ཕྱོགས་དེ་ལ་ཁྱེད་རང་གྲི་མེ་མདའ་མ་རྒྱབ། ཁྱེད་རང་ལ་ཕོག་གི་རེད། སྤུན་ཀྱག་གྲོངས་འགྲོ་གི་རེད། ཤི་དུས་ཙམ་ན་ཆོས་མེད་པ་རེད་བ། དཔེ་དེ་ནང་བཞིན་རེད། ཀུན་མཁྱེན་ལ་ཐལ་འགྱུར་བཏང་རེད་པའི་དུས་ཚོད་རེད་མ་གཏོགས་དེ་ནས་དགོས་མེད་ཀྱི་གདམས་ངག་སྟོན་པའི་དུས་ཚོད་མ་རེད། བྱས་ཙང་འདི་ག་ལ་དགོས་མེད་ཀྱི་གདམས་ངག་བཏང་ནས་སྟོན་པའི་སྐབས་བྱས་ནས་དོན་དམ་མེད་ཤོག་སྟོང་བཀང་པ་ན་འདི་ཕལ་ཆེར། དེ་ནས་སེང་གེ་ཝ་ཁའི་ཤུགས་ལ་ཤོར་བ་ཟེར་དེ་རེད། ད་ཏོག་ཙམ་དཀའ་ངལ་འཕྲད་འགྲོ་དུས་ཨ་ནི་གང་ལྟར་ཅིག་དགག་ལན་ཡིན་ཟེར་བ་ཅིག་རིང་ཙམ་བྲིས་མ་ཐུབ་ན་ནི་ངོ་ཚ་པོ་ཡོད་རེད་བ། བྱས་ཙང་ཤུགས་རྒྱག་ཡ་ཆེད་དེ་རེད། དེ་ཤེས་དགོས་ཡ་དགོས་རེད་ཡོད་མ་རེད། ཁོ་རང་གིས་ཧ་ད་གོ་གི་ཡོད་རེད། འདི་ལབ་ན་ཕན་ཐོགས་གི་མེད་ཧ་གོ་གི་རེད་བ། བྱས་ཡིན་ན་ཡང་དེ་ཁོ་བྲིས་བཞག་པ་རེད། ཡིན་ན་ཡང་འདིའི་ནང་ལ་ད་གདམས་ངག་འདི་ནང་ལ་ཐོས་བསམ་སྔོན་དུ་མ་སོང་བའི་སྒོམ་བྱུང་། སྒོམ་བྱུང་སྔོན་དུ་མ་སོང་བའི་མཐོང་ལམ་རྣམ་གཞག་བཤད་འདུག་པ་ཟོར་གྱིས་བཤད་ཀྱི་འདུག་ཀུན་མཁྱེན་གྱིས་དེ་ནས་ཐོས་བསམ་སྔོན་དུ་མ་སོང་བའི་སྒོམ་བྱུང་ཡོད་པ་ལྟ་བུ། སྒོམ་བྱུང་སྔོན་དུ་མ་སོང་བའི་མཐོང་ལམ་གྱི་རྣམ་གཞག་ཀུན་མཁྱེན་ལ་ཡོད་མ་འདྲ་བོ་བཤད་པ་དེ་དེ་ཁོ་རང་གི་རྨོངས་འཆར་རེད། ཁོ་རང་གི་དེ་ནས་བསམ་ཚུལ་རེད་མ་གཏོགས་ཀུན་མཁྱེན་གྱིས་ཐོས་བསམ་སྔོན་དུ་མ་སོང་བའི་སྒོམ་བྱུང་ཡོད་པ་རེད་ཁས་ལེན་གྱི་མ་རེད། སྒོམ་བྱུང་སྔོན་དུ་མ་སོང་བའི་མཐོང་ལམ་མཉམ་གཞག་ཡོད་པ་རེད་ཁས་ལེན་གྱི་མ་རེད། དེ་ད་ག་སེ་ད་དེ་ནས་ཉ་བའི་ཉོས་པའི་བྱས་དེ་ནས་བསླབ་བྱ་ཡིན་མདོག་མདོག་བྱས་དེ་ནས་ཤུགས་རྐྱང་རྩལ་འདྲ་བོ་རེད། བྱས་ཙང་འདི་བར་དུ་ཨ་ནི་ཅིག་གོ་ལན་ནང་ལ་ད་ལྟ་དེ་ཀུན་མཁྱེན་གྱི་སྤྱི་དོན་ལ་དེ་ནས་ལན་གྱི་རྣམ་གཞག་ཡིན་མདོག་མདོག་བྱས་པ་རེད་དེ། ང་རང་ཚོ་ལ་བློ་སྐྱེད་འགྲོ་བ་ཅིག་དངོས་གནས་དྲང་གནས་ཀྱི་ད་འདི་ཁག་པོ་འདུག་བསམ་བསམ་ཅིག་ད་བློ་སྐྱེད་ཡོང་ཡ་ཅིག་ད་ཕན་ཐོགས་ཡོད་པ་ཅིག་རྩ་ནས་མི་འདུག་འོ་དེའི་བཟོ་ཅིག་རེད་ཅེ། ད་དེའི་འོག་ལ་མ་ལ་དེ་ནས་འདིའི་འོག་ལ་མ་དེ་དེ་ག་སོ་རེད་དེ། གོ་ལན་ལ་ཡོང་ས་གཅིག་དེ་འདི་རེད་དེ་བ་རེད། ད་ཤོག་དེབ་དེ་རེད་བ། ཀུན་མཁྱེན་བཀའ་འབུམ་ཤོག་དེབ་14་གི་རྒྱབ་ལོགས་ཡིག་ཕྲེང་ད་གཉིས་པ་ནས་འགོ་བཙུགས་ཀྱི་ཡོད་རེད། དེ་ནི་བདེན་པར་འཛིན་པའི་བློ་ལ་ལྟོས་ནས་བདེན་མེད་རྟོགས་པས་དེའི་ཡུལ་ལ་དོན་དམ་པར་འཇོག་པ་རྣམ་གྲངས་པའི་དོན་དམ་བདེན་པ་ཞེས། དོན་དམ་བདེན་པ་རྟག་པར་འཇོག་གོ། འདོགས་པའི་རྒྱུ་མཚན་ནི་བདེན་པར་འཛིན་པའི་བློ་ལ་ལྟོས་ནས་གནས་ལུགས་རྟོགས་པའི་བློའི་ཡུལ་ཡིན་པའི་ཕྱིར། རྟག་པའི་དགོས་པ་ནི་དོན་དམ་བདེན་པ་མཚན་ཉིད་པར་རྟོགས་པ་ལ་ཐོག་མར་འདི་ཉིད་དགོས་སོ་ཞེས་བཤད་པའི་ཆེད་ཡིན་པའི་ཕྱིར་ཟེར། ད་འདི་ལ་རྟགས་གསལ་གཏང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཚིག་རྐང་གཉིས་པ་དེ་ནི་ཟེར་ན། ཁ་སང་ཞུས་པ་ནང་བཞིན་རེད། དེ་ནི་སོ་སོའི་སྐྱེ་བོས་བདེན་མེད་དུ་རྟོགས་པའི་དེ་ནི་ཡེ་ཤེས་དེ་ནི་ཟེར་བ་རེད། བདེན་འཛིན་དེ་ནི་བདེན་པར་འཛིན་པའི་བློ་ལ་ལྟོས་ན་སོ་སྐྱེའི་བདེན་མེད་རྟོགས་པའི་བློ་དེ་ཡུལ་གྱི་གནས་ལུགས་རྟོགས་པའི་བློ་ཡིན་པས་ཟེར་བ་རེད། བྱས་ཙང་སོ་སྐྱེའི་བདེན་མེད་རྟོགས་པའི་བློ་དེ་ཡུལ་ལ་གནས་ལུགས་དང་དོན་གནས་ལུགས་ཡང་རེད་ལ་དོན་དམ་བདེན་པར་ཡང་རེད་ལ་ཨ་ནི་དོན་དམ་པར་འཇོག་པ་རེད་ཟེར། ཡིན་ན་ཡང་འཕགས་པའི་མཉམ་གཞག་ཡེ་ཤེས་ལ་ལྟོས་ན། སོ་སྐྱེའི་བདེན་མེད་རྟོགས་པའི་བློའི་ཡུལ་ད་ལྟ་དོན་དམ་རེད་ཟེར་བ་དང་གནས་ལུགས་རེད་ཟེར་བ་དེ། རྣམ་གྲངས་པའི་དོན་དམ་བདེན་པ་ཞེས་དོན་དམ་བཏགས་པ་བ་གནས་ལུགས་བཏགས་པ་བ་ལ་འཇོག་གི་རེད་ཟེར་བ་རེད། ད་དེ་ཡིན་དུས་སོ་སོའི་སྐྱེ་བོའི་བདེན་མེད་དུ་རྟོགས་པའི་བློའི་ཡུལ་དེ་བདེན་འཛིན་གྱི་བློ་ལ་ལྟོས་ན་དེ་ནི་གནས་ལུགས་རྟོགས་པ་རེད། དོན་དམ་བདེན་པ་རྟོགས་པ་རེད་ཟེར། གནས་ལུགས་ཡང་རེད། དོན་དམ་བདེན་པ་རེད་ཟེར་ནས་མིང་ཅིག་བཏགས་སོང་བ་རེད། མིང་བཏགས་ན་དེ་ནི་དངོས་མིང་མ་ཡིན་པ་བཏགས་མིང་ཅིག་བཏགས་སོང་བ་རེད། བཏགས་མིང་བཏགས་ན་འདོགས་པའི་རྒྱུ་མཚན་བཏགས་པའི་དགོས་པ་སྔོན་ལ་གནོད་བྱེད་དགོས་ཀྱི་ཡོད་རེད། རེད་བ། དཔེར་ན། དེ་ནས་ག་སོ་རེད། དེ་ག་སོ་རེད། དེ་ནས་མི་ཁ་ཆེ་སྣ་ཉག་འདྲ་བོ་ཅིག་ལ་སེང་གེ་ཟེར་བཏགས་འགྲོ་དུས་བཏགས་མིང་རེད། བཏགས་མིང་འགྲོ་དུས་དེ་ནས་བཏགས་པའི་དགོས་པ་འདོགས་པའི་རྒྱུ་མཚན་སྔོན་ལ་གནོད་བྱེད་ཚང་དགོས་རེད་བ། དཔེ་འདི་བཞིན་དུ་འདི་ག་ལ། དེ་ནས་སོ་སྐྱེའི་བློས་བདེན་མེད་དུ་རྟོགས་པའི་ཡུལ་དེ། བདེན་འཛིན་ཅན་གྱི་བློ་ལ་ལྟོས་ནས། དེའི་ཡུལ་དེ་གནས་ལུགས་ཡིན་པ་དང་དེའི་ཡུལ་དེ་དོན་དམ་བདེན་པ་ཡིན་པ་དང་། དེ་རྟོགས་པའི་བློ་དེ་གནས་ལུགས་རྟོགས་པའི་བློ་ཡིན་པ་དང་དོན་དམ་བདེན་པ་རྟོགས་པའི་བློ་ཡིན་པར་བཞག་འགྲོ་ཡ་དེ། དེ་ནི་ཡུལ་དེ་དོན་དམ་དངོས་མ་ཡིན་པ་ལ་དོན་དམ་བདེན་པ། གནས་ལུགས་དངོས་མ་ཡིན་པ་ལ་གནས་ལུགས་བཏགས་བཞག་པ་དེ་ལ་འདོགས་པའི་རྒྱུ་མཚན་བཏགས་པའི་དགོས་པ་སྔོན་ལ་གནོད་བྱེད་གསུམ་ཡོད་རེད་ཟེར་བ་རེད། འོ་རེད། དེ་ན་ནི་ད་འདོགས་པའི་རྒྱུ་མཚན་ག་རེ་རེད་ཟེར་ན། བདེན་པར་འཛིན་པའི་བློ་ལ་ལྟོས་ནས་ཟེར་ན་སོ་སྐྱེའི་རྒྱུད་སོ་སྐྱེའི་འཆིང་བ་ཀུན་ལྡན་གྱི་རྒྱུད་ལས་པའི་བདེན་པར་འཛིན་པའི་བློ་ལ་ལྟོས་ནས་ད་ལྟ་སོ་སོའི་སྐྱེ་བོའི་དེ་ནི་བུམ་པ་དེ་ནི་བདེན་མེད་དུ་རྟོགས་པའི་བློ་དེ། གནས་ལུགས་རྟོགས་པའི་བློ་རེད་དེ་རེད། དེ་ལྟ་བུའི་གནས་ལུགས་རྟོགས་པའི་བློའི་ཡུལ་ཡིན་པའི་ཕྱིར། བྱས་ཙང་དེ་ནི་གནས་ལུགས་དོན་དམ་བདེན་པ་ཟེར་ལབ་པ་རེད་ཟེར། འདོགས་པའི་རྒྱུ་མཚན་འདི་རེད། ད་དེ་ནས་སོ་སྐྱེའི་བདེན་མེད་རྟོགས་པའི་བློའི་ཡུལ་དེ་ལ་ག་རེ་བྱས་ནས་དོན་དམ་བདེན་པ་རེད་བཞག་རེད། ག་རེ་བྱས་ནས་དེ་ནས་གནས་ལུགས་རེད་ལབ་པ་རེད་ཟེར་ན་འདོགས་པའི་རྒྱུ་མཚན་འདི་རེད། བདེན་པར་འཛིན་པའི་བློ་ལ་ལྟོས་ནས། ཨ་ནི་སོ་སྐྱེའི་བདེན་མེད་རྟོགས་པའི་གནས་ལུགས་རྟོགས་པའི་གནས་ལུགས་རྟོགས་པའི་བློའི་ཡུལ་ཡིན་པའི་ཕྱིར་ན། དེ་ནི་དེ་ལ་མིང་དེ་དང་དེ་བཏགས་པ་རེད་ཟེར་བ་རེད། བཏགས་པའི་དགོས་པ་ག་རེ་ཟེར་ན། དེ་ནི་དོན་དམ་བདེན་པ་མཚན་ཉིད་པ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་དེ་རྟོགས་པར་བྱ་བ་ལ་ཐོག་མར་དེ་དང་པོ། དེ་ནི་སོ་སྐྱེའི་བདེན་མེད་རྟོགས་པའི་བློའི་ཡུལ་དོན་དམ་བདེན་པ་བཏགས་པ་བ། དེ་ནི་རྣམ་གྲངས་པའི་དོན་དམ་བདེན་མེད་ངེས་པར་དུ་རྟོགས་པ་སྔོན་དུ་འགྲོ་དགོས་སོ་ཞེས་བཤད་པའི་ཆེད་དུ། ཨ་ནི་ཡུལ་དེ་དང་དེ་མིང་དེ་དང་དེ་བཏགས་པ་རེད་ཟེར་བ་རེད། ཨོ་རེད། ད་ཅི་རེད། ད་འདིའི་སྐབས་སུ་དེ་ནི་ཡང་འཇམ་དབྱངས་དགའ་བློ་གིས་ཚར་ཚུར་མང་པོ་གསུང་གི་འདུག་བ། དེ་ནས་ཤོག་ལྡེབ་542ཀྱི་ཕྲེང་12ནས་འགོ་བཙུགས་ནས། དེ་རེད། ཤོག་ལྡེབ་542ཀྱི་ཕྲེང་12ནས་བཟུང་ནས། དེ་ནས་ཕྲེང་17པའི་ཕྱེད་བར་དུ། དེ་ནི་འདིའི་སྐོར་ལ་ད་རྟགས་གསལ་ཉ་པ་གཉིས་ཡོང་གི་རེད། གཙོ་ཆེ་ཤོས་དེ། རྟགས་གསལ་ལ་ཡོང་གི་རྩ་བ་འདྲ་པོ་དེ་གཞུང་དེ་ཚོ་ཡག་པོ་ཅིག་ཀློག་མི་འདུག་ཁོ་གིས། གཞུང་ཡག་པོ་མ་ཀློག་དུས་ཨ་ནི་རྟགས་གསལ་དེ་འཁྲུག་ཡོང་གི་རེད། ཁོ་རང་གིས་འདི་ལབ་གི་འདུག་ཨ། ད་ལྟ་དེ་ཕྲེང་12ནས་བཟུང་17བར་ལ། ཡང་ཁྱེད་ཀྱིས་བདེན་གྲུབ་བཀག་པའི་སྟོང་ཉིད་མེད་དགག་དེ་དོན་དམ་བདེན་པ་རྟག་པར་འཇོག་པའི་རྒྱུ་མཚན་ལ་གནས་ལུགས་རྟོགས་པའི་བློ་ཡུལ་ཡིན་པའི་ཕྱིར་ཞེས་བྲིས་པ་ནི་རང་ཉིད་ཀྱིས་འཁོར་གསུམ་དངོས་སུ་ཁས་བླངས་པ་དེ་ཉོན་ཅིག་ཟེར་བ་རེད། ད་རྦད་ཁོ་རང་ངས་ལབ་ཡིན་པ་ད་ལྟ་ཡི་གེ་རྩ་ནས་ཀློག་ཡོད་མ་རེད་ཟེར་བ་རེད། བདེན་གྲུབ་བཀག་པའི་སྟོང་ཉིད་མེད་དགག་དེ་དོན་དམ་བདེན་པ་རྟག་པ་བར་འཇོག་པའི་རྒྱུ་མཚན་ལ་གནས་ལུགས་རྟོགས་པའི་བློའི་ཡུལ་ཡིན་པའི་ཕྱིར་རྩ་ནས་ལབ་ཡོད་མ་རེད། ཧམ་པ་རྒྱག་བསྡད་རེད། འདི་ག་རེ་ཟེར་ན། མིང་འདོགས་པའི་རྒྱུ་མཚན་ཅིག་རེད་བསྡད་རེད། ད་ལྟ་དེ་རྟག་པ་བ་ཡིན་པའི་གནས་ལུགས་ཡིན་པར་འཇོག་བྱེད་རེད། ད་ག་རེ་ཟེར་ན། བདེན་འཛིན་ཅན་གྱི་བློ་ལ་ལྟོས་ན་དེ་འདྲའི་བློ་དེ་གནས་ལུགས་རྟོགས་པའི་བློ་ཡིན་པའི་ཕྱིར་ཟེར་ཏེ། དེ་ནས། དེ་རེད། ཁ་སོ་མིང་འདོགས་པའི་རྒྱུ་མཚན་རེད། གནས་ལུགས་ཡིན་པའི་རྒྱུ་མཚན། དོན་དམ་བདེན་པ་ཡིན་པའི་རྒྱུ་མཚན་བཤད་པར་མ་གཏོགས། དོན་དམ་བདེན་པ་རྟག་པ་བ་ཡིན་པ་རྩ་ནས་བཤད་ཡོད་མ་རེད། བྱས་ཙང་ད་ག་སེ་དངོས་གནས་དྲང་ན་སྟབས་ཡག་ནས་ལྟ་བའི་ཤན་འབྱེད་དེ་རྩོད་ངག་ནས་ཚུར་ཐོན་པར་མ་གཏོགས། གལ་སྲིད་ལྟ་བའི་ཤན་འབྱེད་དེ་རྩོད་ངག་ན་ཡོད་པ་ཡིན་ན་ནི་ཁོས་གང་ལབ་དེ་ད་ཁེ་བཟང་རག་རེད་བ། དེ་ནས་ད་གད་མོ་ཤོར་འགྲོ་གི་རེད་བ། འདི་རེད་བ། དོན་དམ་བདེན་པ་རྟག་པ་བར་འཇོག་པའི་རྒྱུ་མཚན་རྩ་ནས་གསུངས་ཡོད་མ་རེད། གནས་ལུགས་རྟོགས་པའི་བློ་ཡིན་པའི་ཕྱིར་ཟེར་ཏེ་ཡོད་རེད། ཡོད་རེད་དེ། བདེན་འཛིན་ཅན་གྱི་བློ་ལ་ལྟོས་ན། སོ་སྐྱེའི་བདེན་མེད་རྟོགས་པའི་བློ་དེ་གནས་ལུགས་རྟོགས་པའི་བློ་ཡིན་པའི་ཕྱིར་ན། དེའི་ཡུལ་ལ་དོན་དམ་བདེན་པ་གནས་ལུགས་ཟེར་མིང་བཏགས་པ་རེད་ལབ་ཀྱི་ཡོད་རེད་མ་གཏོགས། དེ་ནས་ཁ་སོ་བདེན་གྲུབ་བཀག་པའི་སྟོང་ཉིད་མེད་དགག་དེ་དོན་དམ་བདེན་པ་རྟག་པ་བར་འཇོག་པའི་རྒྱུ་མཚན་ལ་ནི་གནས་ལུགས་རྟོགས་པའི་བློ་ཡིན་པའི་ཕྱིར་རྩ་ནས་བེད་སྤྱོད་བཏང་གི་ཡོད་མ་རེད། བེད་སྤྱོད་མ་བཏང་ན་ཡང་དེ་ནས་ཁོ་གི་གཞུང་གི་གནད་ཚིག་གནད་དེ་གཅོད་པའི་ཐབས་ཤེས་ལ་གཞུང་ཡར་སྒྲུག་མར་སྒྲུག་བྱས་བཞག་པ་རེད། འདི་འདྲ་བྱས་སོང་ན་ནི་དེ་སུས་བལྟས་ན་ད་དེ་ཆོ་མི་འདུག་བསམ་ས་ཡོང་གི་རེད་བ། དེ་འདྲ་མ་རེད། ད་ནི་ང་རང་ཚོ་འདིའི་སྐབས་སུ་དེ་རེད་བ། ག་ཚོད་འདོགས་པའི་རྒྱུ་མཚན་ནི་བདེན་པར་འཛིན་པའི་བློ་ལ་ལྟོས་ནས་གནས་ལུགས་རྟོགས་པའི་བློ་ཡུལ་ཡིན་པའི་ཕྱིར་ཟེར་ཏེ་ཚིག་གི་བཅད་མཚམས་ཡག་པོ་དགོས་ས་རེད། ག་རེ་ཟེར་ན། སོ་སྐྱེའི་བདེན་པར་འཛིན་པའི་བློ་ལ་ལྟོས་ནས། སོ་སྐྱེའི་བདེན་མེད་རྟོགས་པའི་བློ་དེ། གནས་ལུགས་རྟོགས་པའི་བློ། གནས་ལུགས། དེ་ག་སོ་འདི་རེད་བ། བདེན་པར་འཛིན་པའི་བློ་ལ་ལྟོས་ནས། དེ་ནས་སོ་སྐྱེའི་བདེན་མེད་རྟོགས་པའི་བློའི་ཡུལ། དེ་ནས་བདེན་མེད་དེ། གནས་ལུགས་རྟོགས་པའི་བློའི་ཡུལ་ཡིན་པའི་ཕྱིར་ཟེར་ནས་ལབ་ཀྱི་ཡོད། བྱས་ཙང་མིང་དེ་འདྲ་ཅིག་བཏགས་དགོས་བྱུང་བ་རེད་ཟེར་ན་འདོགས་པའི་རྒྱུ་མཚན་རེད། རེད་མ་གཏོགས། གནས་ལུགས་རྟག་པ་བ། དོན་དམ་རྟག་པ་བ་དེ་ལབ་ཀྱི་ཡོད་མ་རེད། དོན་དམ་རྟག་པ་བའི་སྒྲུབ་བྱེད་དེ་མ་རེད། ད་ཡིན་ན་བྱས་ཙང་ཁོ་གི་འགྲིག་འདི་འགྲིག་བཞག་རེད་བ། ད་དུང་ཧམ་པ་རྒྱག་ནས་རང་ཉིད་ཀྱིས་འཁོར་གསུམ་དངོས་སུ་ཁས་བླངས་པ་དེ་ཉོན་ཞིག་ཟེར་ན། རྫུན་ཡག་ཐག་ཆོད་བཤད་ནས་ངས་རྫུན་བཤད་མེད་ཟེར་བ་དང་གཅིག་པ་རེད་བ། དངོས་སུ་རྫུན་བཤད་བཞིན་དུ་ད་ངས་རྫུན་བཤད་མེད་ཟེར། ད་དུང་ཉོན་ཅིག་ཟེར་བ་དེ་ནི་ཧམ་ཚིག་དེ་བྱས་པ་རེད་བ། དེ་རེད། ད་ཉོན་ཅིག་ཟེར་ཐལ་འགྱུར་འདི་རེད་དེ་རེད། བདེན་པ་བཀག་ཙམ་གྱི་མེད་དགག་ཆོས་ཅན། གནས་ལུགས་ཡིན་པར་ཐལ། གནས་ལུགས་རྟོགས་པའི་བློ་ཡིན་པའི་ཕྱིར། འཁོར་གསུམ། འཁོར་གསུམ་ཉོན་ཅིག་འཁོར་གསུམ་ཀ་ཉོན་ཅིག་འདུག་ཟེར་ཏེ། ད་ཁས་མ་བླངས་རང་བླངས་རེད་མ་གཏོགས་ད་འགྲོ་ས་གང་ཡོད་མ་རེད་ཟེར་བ་རེད། དེ་དཔེ་དཀའ་ལས་ཁག་པོ་རེད་དེ་བ་རེད། གནས་ལུགས་རྟོགས་པའི་བློ་ཡི་ཡུལ་ཡིན་པའི་ཕྱིར་ཟེར་ཏེ་དེ་རེད། ད་འདི་ག་རེ་ཟེར་ན། རྩ་བའི་ད་ཚིག་གནད་གཅོད་སོང་བ་རེད། ཚིག་གནད་གཅོད་ཞིབ་འདེད་མ་བྱས་པའི་ཨ་ནི་རྐྱེན་ནི་ཐལ་འགྱུར་དེ་བཏང་དགོས་བྱུང་བ་རེད། ད་དེ་གནས་ལུགས་རྟོགས་པའི་བློའི་ཡུལ་ཡིན་པའི་ཕྱིར་ཟེར་ཏེ། ང་རང་ཚོ་གི་དེ་ནས་བདེན་པར་འཛིན་པའི་བློ། བདེན་པར་འཛིན་པའི་བློ་ལ་ལྟོས་ནས་སོ་སྐྱེའི་བདེན་མེད་རྟོགས་པའི་བློ་དེ། དེ་ནས་ གནས་ལུགས་རྟོགས་པའི་བློ་རེད། དེ་འདྲའི་གནས་ལུགས་རྟོགས་པའི་བློའི་ཡུལ་ཡིན་པའི་ཕྱིར་ཟེར་ནས་ཨ་ནི་རྟགས་གསལ་ཁ་སོ་དེ་བྲིས་པ་རེད། བྲིས་བཞིན་དུ་དེ་ནས་ཞིབ་ཆ་མེད་པའི་ཐོག་ནས་ཨ་ནི་རྟགས་གསལ་བཏང་སོང་རེད་བ། བྱས་ཙང་དེ་ཡིན་དུས་ག་ལ། དེ་རེད། བྱས་ཙང་འདི། གནས་ལུགས་བཏགས་པ་བ། དོན་དམ་བཏགས་པ་བ་ཟེར་བའི་སྐད་ཆ་རྩ་ནས་ཡོད་མ་རེད། ད་ཁོའི་ཐལ་འགྱུར་དེ་ང་ཚོ་ལན་ག་འདྲ་སྤྲད་ཡོད་ཟེར་ན་ཁོ་གིས། དེ་ནས། བདེན་པ་བཀག་ཙམ་གྱི་མེད་དགག་ཆོས་ཅན། གནས་ལུགས་ཡིན་པར་ཐལ། གནས་ལུགས་རྟོགས་པའི་བློའི་ཡུལ་ཡིན་པའི་ཕྱིར་ཟེར་ཏེ། མུ་སྟེགས་པའི་རིགས་པ་ནང་བཞིན་བྱས་ནས་གསལ་བོ་རྩ་ནས་མེད་པ་བཏང་གི་ཡོད་རེད། མུ་སྟེགས་པ་མཚམས་མཚམས་ལ་དེ་འདྲའི་ལབ་གི་རེད། ད་ལྟ་དེ། མཚམས་མཚམས་ལ་དཔེ་མགྱོགས་པོ་ཞེ་པོ་ལབ་ནས་མགོ་ཅིག་འཁོར་བཅུག་གི་རེད། དེ་ནས་ངས་དེ་ག་སོ་རེད། ཡང་བསྐྱར་ལབ་ཟེར། ངས་ལབ་ཚར་སོང་ང་། ད་མ་གོ་ན་དེ་ཕམ་སོང་བ་རེད་ཟེར་དོ། གཅིག་རེད། མུ་སྟེགས་པའི་རིགས་པ་རེད། གཉིས་པ་ལ་མུ་སྟེགས་པས་གསལ་པོ་ལབ་གི་མ་རེད། གསལ་པོ་མ་ལབ་པ་བྱས་ནས་དེ་ནས་གསལ་པོ་ཞེ་དྲག་མ་ལབ་པ་བྱས། དེ་ནས་ངོ་མ་མགོ་འཁོར་འགྲོ་དུས་གང་དེ་ཕམ་པ་ནང་བཞག་གི་ཡོད་རེད། དཔེ་དེ་ནང་བཞིན་གནས་ལུགས་རྟོགས་པའི་བློའི་ཡུལ་ཡིན་པའི་ཕྱིར་ཟེར་ཏེ་རྟགས་དེ་ལ་གསལ་པོ་ཡོད་མ་རེད། ང་ཚོ་དེ་གསལ་པོ་ཞེ་པོ་བཟོས་སོང་བ་རེད། བྱས་ཙང་། རྟགས་གང་འདྲ་འདི་རེད་བ། གནས་ལུགས་རྟོགས་པའི་བློའི་ཡུལ་ཡིན་པའི་ཕྱིར་ཟེར་བ་དེ། བདེན་པར་འཛིན་པའི་བློ་ལ་ལྟོས་ནས་གནས་ལུགས་རྟོགས་པའི་བློའི་ཡུལ་ཡིན་པའི་ཕྱིར་ཟེར་བ་ཡིན་ན་ནི། གོང་གི་ཐལ་འགྱུར་དེ་ལ་འདོད་ལན་རེད། ད་དེ་འདྲའི་རྟགས་དེ། གནས་ལུགས་རྟོགས་པའི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་བློའི་ཡུལ་ཡིན་པའི་ཕྱིར་ཟེར་ན་རྟགས་གསལ་བཏང་པ་ཡིན་ན་ནི་དེ་གོང་གི་ཐལ་འགྱུར་དེ་མ་གྲུབ་པའི་ཐལ་འགྱུར་རེད། བྱས་ཙང་དེ་ཡིན་དུས་ཡང་ན་དེ་ནས་ཞིབ་ཆ་བྱས་པ་ཡིན་ན་ཡང་ན་མ་གྲུབ། ཡང་ན་དེ་ནས་ག་སོ་རེད། འདོད་ལན་སྤྲད་ཀྱི་རེད། དཔེར་ན་བདེན་པ་བཀག་ཙམ་གྱི་མེད་དགག་ཆོས་ཅན། གནས་ལུགས་ཡིན་པར་ཐལ། དེ་ནས། བདེན་པར་འཛིན་པའི་བློ་ལ་ལྟོས་ནས་དེ་འདྲའི་བློ་དེ་གནས་ལུགས་རྟོགས་པའི་བློའི། དེ་འདྲའི་བདེན་མེད་དེ་གནས་ལུགས་རྟོགས་པའི་བློའི་ཡུལ་ཡིན་པའི་ཕྱིར་ཟེར་ན་འདོད་ལན་སྤྲད་ཀྱི་ཡོད་རེད། དེ་ནས་ཡང་ན་དེ་ནས་བདེན་པ་བཀག་ཙམ་གྱི་མེད་དགག་ཆོས་ཅན། གནས་ལུགས་ཡིན་པར་ཐལ། གནས་ལུགས་རྟོགས་པའི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་བློའི་ཡུལ་ཡིན་པའི་ཕྱིར་ཟེར་ན་ནི་རྟགས་མ་གྲུབ་ལབ་ཀྱི་རེད། འོ་དེ་འདྲའི་བྱེད་དུས་གང་ལྟར་རྟགས་གསལ་བཏང་ན་གཅིག་གཅིག་མགོ་སྐོར་ཡང་མ་ཡིན་པ་གསལ་པོ་ཞིག་བཏང་དགོས་ཀྱི་ཡོད་རེད། སྤྱིར་བཏང་འདིའི་སྐབས་སུ་དེ་ནས། ཁོ་གི་འཁྲུག་འགྲོ་ཡ་རྩ་བ་ག་བ་འཁྲུག་གི་རེད་ཟེར་ན། གནས་ལུགས་རྟོགས་པའི་བློའི་ཡུལ་ཡིན་པའི་ཕྱིར་ན། དེ་ནས་དོན་དམ་བདེན་པ་བཏགས་པ་བ་ཡིན་པས་ཁྱབ་ཟེར་བའི་གཅིག་བྱུང་སོང་བར་དེ་འདྲའི་རྩ་ནས་མ་རེད། ང་ཚོ་ད་ལྟ་དེ་སོ་སྐྱེའི་བདེན་མེད་རྟོགས་པའི་བློའི་ཡུལ་བདེན་མེད་དེ། བདེན་འཛིན་ཅན་གྱི་བློ་ལ་ལྟོས་ན། དེ་ནས་དེ་འདྲ་དེ་དེ་ནས་བདེན་མེད་རྟོགས་པའི་བློའི་ཡུལ། གནས་ལུགས་རྟོགས་པའི་བློའི་ཡུལ་ལ་བཞག་སོང་བ་རེད། བྱས་ཙང་དེ་ནས་གནས་ལུགས་དོན་དམ་ཟེར་ནས་སྦྱར་བར་མ་གཏོགས་སྤྱིར་བཏང་ནས་འཕགས་པ་ལ་མ་ལྟོས། སོ་སྐྱེ་ལ་སོ་སྐྱེ་བདེན་འཛིན་ལ་མ་ལྟོས་ན་ད་ག་ཚོད་ལབ་ཤེས་པ་རྩ་ནས་མ་རེད། བྱས་ཙང་འདིའི་སྐབས་ཀྱི་ཐལ་འགྱུར་དེ་དེ་འདྲ་ཡིན་ཟེར་རྒྱུ་རེད། ཨོ་ད་དེ་རེད་བ། དེ་རེད། ད་དེ་ནས་དངོས་ལ་གནོད་བྱེད་ཟེར་ཏེ། དངོས་ལ་གནོད་བྱེད་ནི་ཟེར་ཏེ། དངོས་ལ་གནོད་བྱེད་ཟེར་ཏེ། གལ་སྲིད་ད་དེ་རེད་བ། གལ་སྲིད་དེ་རེད། དེ་ག་སོ་རེད། ད་རྣམ་གྲངས་པའི་དོན་དམ་བདེན་པ་དེ། སོ་སྐྱེའི་བདེན་མེད་རྟོགས་པའི་བློའི་ཡུལ་དུ་གྱུར་པའི་དོན་དམ། དེ་ནས་བཏགས་པ་བ། ནམ་རྒྱུན་ནས་རྣམ་གྲངས་པའི་དོན་དམ་བདེན་པ་ཟེར་མཁན་དེ། དོན་དམ་དམ་པ་དངོས་དང་དོན་དམ་བདེན་པ་མཚན་ཉིད་པ་ཡིན་ན། ཨ་ནི་དེ་ལ་དེ་ནི་རིགས་པའི་གནོད་བྱེད་ཡོང་གི་རེད་ཟེར་བ་རེད། རིགས་པའི་གནོད་བྱེད་ཡོད་རེད། ག་རེ་ཡོད་རེད་ཟེར་ན། དེ་འདྲ་ཡིན་ན་ཨ་ནི་དེ་ནི་རྣམ་གྲངས་པའི་དོན་དམ་བདེན་པ་དེ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་དངོས་ཡུལ་ཆགས་འགྲོ་གི་རེད་ཟེར་བ་རེད། ག་རེ་རེད་ཟེར་ན་ཁོ་དོན་དམ་བདེན་པ་མཚན་ཉིད་པ་རེད་ཟེར་བ་རེད། འདོད་ཟེར་ན་འདོད་ཐུབ་ཀྱི་མ་རེད། འདོད་མི་ནུས་ཏེ། དེ་ནི་རྣམ་གྲངས་པའི་དོན་དམ་བདེན་པ་དེ། སྟོང་མི་སྟོང་སོགས་ཀྱི་མཐའ་གང་དུ་ཡང་བཟུང་བའི་སོ་སྐྱེའི་རྟོག་པའི་དངོས་ཡུལ་རེད་དེ་རེད། རྟོག་པའི་དངོས་ཡུལ་རེད་དེ་རེད། དེའི་ནང་ནས་དེ་ནི་སོ་སྐྱེའི་བདེན་མེད་རྟོགས་པའི་བློའི་དངོས་ཡུལ་རེད་དེ་རེད། འོ་དེ་འདྲའི་ཅིག་འགྲེལ་བ་འདུག་རྒྱག་པ་ད་ནི་དེ་ཁ་སང་ཅིག་ཕྱིན་སོང་སྟེ། ཨ་ནི་ཧོབ་དེ་གར་འགྲེལ་སོང་རེད་བ། ཡང་བསམ་བློ་བཏང་ན་འདུག་སེ་འགྲེལ་ན་ཡག་པོ་འདུག་བ། བྱས་ཙང་དེ་རེད། དངོས་ལ་གནོད་བྱེད་ནི་ཡིན་ཟེར། དང་པོ་ང་ཚོ་འགྲེལ་པ་རྒྱབ་སྟངས་འདྲ་བོ་དེ། སོ་སྐྱེའི་བདེན་མེད་རྟོགས་པའི་བློའི་ཡུལ་དུ་བྱས་པའི་རྣམ་གྲངས་པའི་དོན་དམ་བདེན་པ་ཟེར་མཁན་དེ་དོན་དམ་བདེན་པ་དངོས་ཡིན་པ། དོན་དམ་བདེན་པ་མཚན་ཉིད་པ་ཡིན་ཟེར་ཁས་བླངས་ན་དེ་ལ་རིགས་པའི་གནོད་བྱེད་ཡོད་རེད་ཟེར། ག་རེ་ཡོད་རེད་ཟེར། འོ་ན་དེ་ནི་སོ་སྐྱེའི་བདེན་མེད་རྟོགས་པའི་བློའི་ཡུལ་དུ་བྱས་པའི་རྣམ་གྲངས་པའི་དོན་དམ་བདེན་པ་དེ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་ཆགས་འགྲོ་གི་རེད། ག་རེ་ཟེར་ན་ཁོ་དོན་དམ་བདེན་པ་མཚན་ཉིད་པ་ཡིན་པར་ཁས་བླངས་པ་རེད་ཟེར། འདོད་ཟེར་བ་ཡིན་ན་འདོད་ལབ་ཐུབ་ཡས་ཡོད་མ་རེད། རྣམ་གྲངས་པའི་དོན་དམ་བདེན་པ་དེ་སྟོང་མི་སྟོང་སོགས་ཀྱི་མཐའ་གང་རུང་དུ་བཟུང་བའི་སོ་སྐྱེའི་རྟོག་པའི་དངོས་ཡུལ་རེད་དེ་རེད། དེའི་ནང་ནས་བདེན་མེད་རྟོགས་པའི་སོ་སྐྱེའི་བློ་ཡི་དངོས་ཡུལ་རེད་དེ་རེད། བྱས་ཙང་དེ་ཡིན་དུས་ག་ལ་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། འོ་ད་འདི་ལ་ཡང་ཁོ་གིས་དེ་ནས་ཟར་ཟུར་མང་པོ་བཏང་བ་རེད། དེ་ནས་ཤོག་ལྡེབ་དེ་རུ་བ་ག་སུ་རེད། ད་ལྟ་དེ་ཤོག་ལྡེབ་རང་འཇགས་འདྲ་བོ་རེད། དེ་ནས་542་ཀྱི་ཕྲེང་ད་42་ཀྱི་ཕྲེང་17་ན་དང་ཤོག་ལྡེབ་542་ཀྱི་དེ་ནས་ཕྲེང་17་པའི་ཕྱེད་ཀ་ནས་འགོ་བཙུགས་ཀྱི་ཡོད་རེད། ཕྱེད་ཀ་ནས་འགོ་བཙུགས་ན། དེ་ནས་འགོ་བཙུགས་ནས་543་གྱི་ཕྲེང་2་པའི་བར་དུ། དེ་ནས་ཡང་ད་ལྟའི་དེ་དངོས་ལ་གནོད་བྱེད་ཟེར་བ་དེ་ཚོ་ལ་རྟགས་གསལ་ཡོང་དགོས་རེད། ཡང་དེ་འདི་བྲིས་ཤིག་ཏོ་ཁོ་གི་ད་ལྟ་དེ། ཡང་དེའི་མཇུག་ཉིད་དུ་དངོས་ལ་གནོད་བྱེད་ནི། སྟོང་མི་སྟོང་སོགས་མཐའ་གང་རུང་དུ་བཟུང་བའི་རྟོག་པའི་དངོས་ཡུལ་ཡིན་པའི་ཕྱིར་ཞེས་པ་ནས་གང་དྲན་དྲན་བྲིས་པ་སྟེ་ཟེར་བ། ད་འདི་གོ་ལན་འདི་ག་ཚོད་ཀུན་མཁྱེན་གྱི་དེ་ནི་སྤྱི་དོན་ནང་ལ་སྟོང་མི་སྟོང་སོགས་མཐའ་གང་རུང་དུ་བཟུང་བའི་རྟོག་པའི་དངོས་ཡུལ་ཡིན་པའི་ཕྱིར་ཟེར་ཏེ། ཁོས་གང་དྲན་དྲན་བྲིས་ཤག་ཟེར་བ་རེད། གང་དྲན་དྲན་མ་རེད། ཞིབ་ཆ་བྱས་ནས་ད་ལྟ་ཞིབ་ཆ་བྱས་ནས་ད་ལྟའི་འགྲེལ་བ་བརྒྱབ་ན་གང་དྲན་དྲན་ཞིག་ད་མ་རེད། གང་དྲན་དྲན་ཁོ་གང་དྲན་དྲན་རེད་པ་རེད་ཟེར་དུས། དེ་འདིའི་སྐབས་ཀྱི་དོན་དག་ག་རེ་ལབ་ཀྱི་ཡོད་ཧ་མ་གོ་བ་ནས་ཨ་ནི་བྲིས་ཤེས་པ་རེད། དེ་གང་དྲན་དྲན་མ་རེད་ཟེར་བ་རེད། འོ་ན་ག་འདྲ་བྱེད་ཀྱི་ཡིན་པ། ཁྱོད་རང་ག་འདྲ་ལབ་ཀྱི་ཡིན་པ་ཟེར། ད་ལྟ་བཤད་པ་ནང་བཞིན་གྱི་དངོས་ལ་གནོད་བྱེད་ཟེར་ན། ད་དེ་ནས་སོ་སྐྱེ་རྗེས་དཔག་ཚད་མའི་དངོས་ཡུལ་དུ་གྱུར་པའི་རྣམ་གྲངས་པའི་དོན་དམ་བདེན་པ་དེ་དོན་དམ་བདེན་པ་དངོས་ནི་དོན་དམ་བདེན་པ་མཚན་ཉིད་པ་ཡིན་ཟེར་ནས་ཁས་བླངས་ན། དེ་ལ་རིགས་པའི་གནོད་བྱེད་ཡོང་གི་རེད་ཟེར་བ་རེད། རིགས་པའི་གནོད་བྱེད་ག་འདྲ་ཡོད་རེད་ཟེར། འོ་ན་རྣམ་གྲངས་པའི་དོན་དམ་བདེན་པ་ཆོས་ཅན། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་ཡིན་པར་ཐལ། དེ་ནས་དོན་དམ་བདེན་པ་མཚན་ཉིད་པ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་ནས་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་ཡིན་པར་ཐལ་ཟེར་འདོད་ཟེར་བ་ན་འདོད་མི་ནུས་ཏེ། དེ་འདྲའི་རྣམ་གྲངས་པའི་དོན་དམ་བདེན་པ་དེ་སྟོང་མི་སྟོང་སོགས་མཐའ་གང་དུ་ཡང་བཟུང་དུ་རུང་བའི་སོ་སྐྱེའི་རྟོག་པའི་དངོས་ཡུལ་ཡིན་པའི་ཕྱིར་ཏེ། བདེན་མེད་དུ་རྟོགས་པའི་སོ་སྐྱེའི་བློའི་ཡུལ་ཡིན་པའི་ཕྱིར་ཟེར་བ་རེད། འོ་དེ་འདྲ་ཅིག་འགྲེལ་བ་རྒྱབ་ཀྱི་ཡིན་དུས་གང་དྲན་དྲན་ག་ནས་ཡིན་ཟེར་རྒྱུ་རེད། བྱས་ཙང་གོ་རྒྱུ་ཡོད་པ་དེ་གོ་རྒྱུ་མེད་པར་བཟོས་བཞག་པ་རེད། རེད་བ། དེ་རེད། ད་འདིའི་མཇུག་ལ་ཡིག་ཕྲེང་18་ནང་ལ་དེ་འདུག་བ། བྱས་ཙང་འདིའི་སྐབས་ལ་གང་དྲན་དྲན་མེད་ཟེར། གང་དྲན་དྲན་མེད། དངོས་ལ་གནོད་བྱེད་བཤད་པ་ཡིན་ཟེར། དངོས་ལ་གནོད་བྱེད་དེ་འདྲ་རེད། ད་ལྟ་དེ་རྣམ་གྲངས་པའི་དོན་དམ་བདེན་པ་ཆོས་ཅན། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་ཡིན་པར་ཐལ། དོན་དམ་བདེན་པ་མཚན་ཉིད་པ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་ནས་ཁྱབ་སྟེ། རྟགས་དང་ཁྱབ་པ་གཉིས་ཀ་གྲུབ་སྟེ། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ་ཞེས་གསུངས་པ་རེད། འདོད་ཟེར་ན་འདོད་མི་ནུས་ཏེ། སྟོང་མི་སྟོང་སོགས་མཐའ་གང་དུ་ཡང་བཟུང་དུ་རུང་བའི་སོ་སྐྱེའི་རྟོག་པའི་དངོས་ཡུལ་ཡིན་པའི་ཕྱིར་ཏེ། སོ་སྐྱེའི་བདེན་མེད་དུ་རྟོགས་པའི་བློའི་ཡུལ་ཡིན་པའི་ཕྱིར། བྱས་ཙང་གང་དྲན་དྲན་ག་བ་རེད་འདུག་ཟེར་ལན་འབྲི་དགོས་རེད། ཡང་དེ་ནས་ཕྲེང་18་པ་ལ། ཕྲེང་18་པ་ནང་ལ་ཁོས་འདི་གསུངས་འདུག་ཐལ་འགྱུར་ཅིག་བཏང་བ་རེད། བདེན་པ་བཀག་ཙམ་གྱི་སྟོང་ཉིད་མེད་དགག་ཆོས་ཅན། ཁྱེད་གནས་ལུགས་རྟོགས་པའི་བློའི་ཡུལ་མིན་པར་ཐལ། མཐའ་བཞི་གང་རུང་འཛིན་པའི་བློའི་ཡུལ་ཡིན་པའི་ཕྱིར། ཁྱབ་པ་མེད་དོ་སྙམ་ན་བཟང་ངོ་ཟེར་འདི་བྱུང་བ་རེད། རྟགས་གསལ་ཅིག་བཏང་བ་རེད། དེར་བ་ཁ་སོ་རེད། ཁོས་འདི་ག་རྟགས་གསལ་དང་བདེན་པ་བཀག་ཙམ་གྱི་སྟོང་ཉིད་མེད་དགག་ཆོས་ཅན། ཁྱོད་གནས་ལུགས་རྟོགས་པའི་བློའི་ཡུལ་མིན་པར་ཐལ། མཐའ་བཞི་གང་རུང་དུ་འཛིན་པའི་བློའི་ཡུལ་མིན་པའི་ཕྱིར། ཁྱབ་པ་མེད་དོ་སྙམ་ན་བཟང་ངོ་ཟེར་ཐལ་འགྱུར་བཏང་བ་རེད། འདི་ལ་ང་རང་ཚོ་ལན་ག་འདྲ་སྤྲད་ཀྱི་ཡིན་པ་ཟེར་དུས། དེ་ད་ཁྱོད་རང་གིས་བདེན་པ་བཀག་ཙམ་གྱི་མེད་དགག་ཆོས་ཅན། ཁྱོད་གནས་ལུགས་རྟོགས་པའི་བློའི་ཡུལ་མིན་པར་ཐལ་ཞེས་པའི་དོན་དག་དེ། འཕགས་པའི་མཉམ་གཞག་གི་བློའི་ཡུལ་མིན་པར་ཐལ་ཟེར་བ་ཡིན་ན་ནི། ང་ཚོ་ཁྱོད་རང་གི་ཐལ་འགྱུར་ལ་དེ་ནས་འདོད་ལན་སྤྲད་ཀྱི་རེད་ཟེར་བ་རེད། ཡང་ད་ལྟ་དེ། བདེན་པ་བཀག་ཙམ་གྱི་སྟོང་ཉིད་མེད་དགག་ཆོས་ཅན། ཁྱོད་གནས་ལུགས་རྟོགས་པའི་བློའི་ཡུལ་མིན་པར་ཐལ་ཟེར་བའི་ཐལ་འགྱུར་དེ། བདེན་འཛིན་ལ་ལྟོས་ནས་གནས་ལུགས་རྟོགས་པའི་ཡུལ་མ་ཡིན་པར་ཐལ་ཟེར་བ་ཡིན་ན་ནི་ང་ཚོས་ཁྱབ་པ་འགལ་ཟེར་གྱི་རེད་ཟེར་བ་རེད། འོ་བྱས་ཙང་ད་གང་ལྟར་ཡང་། ཡང་ན་ནི་དེ་ནས་འདོད་ལན་ཐེབས་པའི་རྟགས། ཡང་ན་ནི་དེ་ནས་འགལ་བའི། ཁྱབ་པ་འགལ་བའི་རྟགས་རེད་འདུག་ཟེར་བའི་ལན་ཐེབས་པའི་རྟགས་དེ་འདྲ་བཏགས་པ་ལ་གོ་རྒྱུ་ག་རེ་ཡོད། གོ་རྒྱུ་ཡོད་མ་རེད་ཟེར་རྒྱུ་རེད། འོ་འདི་རེད། ད་དེའི་མཇུག་ལ་ཕྲེང་21་ནས་སོང་ཡང་འདི་བྱུང་བར་21་ནས་ཐལ་འགྱུར་གཅིག་བཏང་བ་རེད། དེ་ནས་ཤེས་བྱ་ཆོས་ཅན། མཐའ་བྲལ་གྱི་གནས་ལུགས་དེ་མཐའ་བཞིར་འཛིན་པའི་བློའི་ཡུལ་ཡང་ཡིན། གནས་ལུགས་རྟོགས་པའི་བློའི་ཡུལ་ཡང་ཡིན་པའི་གཞི་མཐུན་ཡིན་པར་ཐལ། དེ་འདྲའི་གཞི་མཐུན་ཡོད་པའི་ཕྱིར་རྟགས་ཁས་བླངས་ཟེར་བྱུང་བ་རེད། ད་འདི་ཧམ་པ་རང་རེད་འདོད། ད་འདི་ད་ག་ཟེ་ད་ཅི་གར་སོ་རེད། སློབ་སྦྱོང་མ་བྱེད། ཨ་ནི་གཅིག་ལབ་ནས་ལབ་དགོས་འདུག་དེ་ནི་འུ་ཐུག་ནས་བཏང་ཤེས་པ་རེད། འདི་འདྲའི་གཞི་མཐུན་རྩ་ནས་ཁས་ལེན་མི་འདུག་ཁོས་ཟེར་ཤེས་བྱ་ཆོས་ཅན། མཐའ་བྲལ་གྱི་གནས་ལུགས་དེ། མཐའ་བཞིར་འཛིན་པའི་བློའི་ཡུལ་ཡང་ཡིན་ཟེར་བ་རེད། གནས་ལུགས་རྟོགས་པའི་བློའི་ཡུལ་ཡང་ཡིན་པའི་གཞི་མཐུན་ཡིན་པར་ཐལ། དེ་འདྲའི་གཞི་མཐུན་ཡོད་པའི་ཕྱིར། རྟགས་ཁས་བླངས་ཟེར། རྟགས་ཁས་བླངས་ཟེར་དུས་ཧམ་ཚིག་ཡིན་ཟེར་བ་རེད། ང་ཚོས་དེ་འདྲའི་གཞི་མཐུན་ཡིན་པ་ནམ་ཡང་ཁས་ལེན་གྱི་མ་རེད། བྱས་ཙང་དེ་ཡིན་དུས་དེ་ལྟ་བུའི་ཐལ་འགྱུར་བསྟན་པ་དེ་རང་གི་དལ་འབྱོར་མི་ལུས་ཀྱིས་ད་ཐོབ་སོང་བའི་དུས་དང་བློ་གྲོས་ཟད་པའི་དེ་ནི་རྐྱེན་ངན་དུ་གྱུར་སོང་བ་མ་གཏོགས། དེ་ནི་གཞན་ལ་ད་བློ་སྐྱེད་ཡོང་བའི་དེ་ཕན་ཐོགས་ཡོང་བའི་ཅིག་ད་རེད་ཡོད་མ་རེད། བྱས་ཙང་དེ་འདྲའི་ཐལ་འགྱུར་བཏང་བ་རེད། འོ་འདི་ཐལ་འགྱུར་དེ་ད་བྱས་ཙང་འདི་བར་དུ་གང་ལྟར་ད་དེ་རེད་བ། དེ་རེད། ད་དེ་ནས་ཡང་འདི་བྱུང་བར་ཡང་། ལྡེབ་གྲངས་542་ཀྱི་ཕྲེང་23་ནས་བཟུང་ནས་543་གྱི་ཕྲེང་2་པའི་བར་དུ་ཡང་ཁོས་འདི་བྱུང་བ་རེད། ད་གིན་ཐལ་འགྱུར་དེ་གི་ཐལ་འགྱུར་དེ་ལ་འདོད་ལན་སྤྲད། འདོད་ན་ཟེར་ལ་སོགས་བྲིས་བཞག་པ་རེད། འདོད་ན། འདོད་ན་ཞེས་བྲིས་ནས་543་གྱི་ཕྲེང་2་པའི་བར་དུ་ཅིག་སྐད་ཆ་བྱུང་བ་རེད་བ། འདི་ད་ལྟའི་ཐལ་འགྱུར་དེ་ལ་འདོད་ལན་སྤྲད་མཁན་དེ་འདྲའི་གཞི་མཐུན་སྲིད་པའི་ཕྱིར་ཞེས་པའི་ཐལ་འགྱུར་ལ་ང་ཚོས་འདོད་ལན་སྤྲད་ཀྱི་རེད་བསམ་པ་བྱུང་བ་རེད། ཁོ་རང་རེ་བ་བརྒྱབ་པ་རེད། རེ་བ་བརྒྱབ་སོང་བ་རེད་བ། དེ་ནས་ད་རྟགས་ཁོ་རང་མ་གྲུབ་པ་ཡིན་དུས་འདོད་ལན་ཁོ་རང་དེ་ནས་ཡོང་ཡ་མེད་པ་དེ། དེ་ནས་ག་སོ་རྨི་ལམ་གྱི་ཁོ་རང་གི་དེ་ན་ཞེས་རྨི་ལམ་གྱི་གླང་ཆེན་འདྲ་བོ་རེད་དེ་རེད། བྱས་ཙང་དེ་ཡིན་དུས་དོན་དག་མེད་པའི་མོ་གཤམ་གྱི་བུ་ཨ་མར་འདོད་པའི་རེ་བ་བྱེད་པ་དང་གཅིག་པ་གཅིག་རྐྱང་རེད། འདོད་ལན་སུས་སྤྲད་ཡོད། རྟགས་མ་གྲུབ་བཞིན་འདོད་ལན་སྤྲད་ཚེ་ཡིན་ན་ཡང་དེ་རེ་ངན་ཡིན་ཟེར་རྒྱུ་རེད། ཨོ་དེ་རེད། ད་དེ་ནས་འདིར་མར་འཕྲོས་ལྷག་མ་དུ་འགྲོ་བཤད་པ་ཡིན་ན། འདི་ནི་སྤྱོད་འཇུག་ལས་ཟེར། ད་འདི་བར་དུ་དེ་འོ་རེད། འོ་རེད། ད་འདི་ནི་སྤྱོད་འཇུག་ལས། རྣལ་འབྱོར་ཀུན་རྫོབ་ཉེས་པས་ཏེ། འཇིག་རྟེན་ལ་ལྟོས་དེ་ཉིད་དོན། ཞེས་དང་འཇུག་འགྲེལ་ལས་ཟེར། འདི་ནི་ཟེར་ཏེ་འདི་རེད། སོ་སྐྱེ་བདེན་མེད་རྟོགས་པའི་བློ་དེའི་ཡུལ། དེ་ནས་བདེན་མེད་ཀྱི་དོན་སྤྱི་དེ་བདེན་འཛིན་ཅན་གྱི་བློ་ལ་ལྟོས་ན། དེ་འདྲའི་ཡུལ་བློ་དེ་གནས་ལུགས་རྟོགས་པའི་བློ་དང་། དེ་འདྲའི་ཡུལ་དེ་བདེན་མེད་དེ་གནས་ལུགས་ཡིན་པ་དང་དོན་དམ་བདེན་པ་ཡིན་པར་གསུངས་པ་འདི་ནི་སྤྱོད་འཇུག་ལས་གསུང་ཡ་དང་གནད་གཅིག་པ་འདྲ་བ་རེད་ཟེར་བ་རེད། ད་ལྟ་ང་ཚོ་སོ་སོའི་སྐྱེ་བོའི་བློའི་བདེན་མེད་དུ་རྟོགས་པའི་བློའི་ཡུལ་དེ་བདེན་འཛིན་ཅན་གྱི་བློ་ལ་ལྟོས་ན་དེ་འདྲའི་ཡུལ་དེ་གནས་ལུགས་ཡིན་པ་དང་། དེ་འདྲའི་ཡུལ་དེ་དོན་དམ་བདེན་པ་ཡིན་པ་དང་། དེ་འདྲའི་བློ་དེ་གནས་ལུགས་རྟོགས་པའི་བློ་ཡིན་པ་དང་། དེ་འདྲའི་བློ་དེ་དོན་དམ་བདེན་པ་རྟོགས་པའི་བློ་ཡིན་པ་འདི་ནི་སྤྱོད་འཇུག་ལས་འདི་གསུངས་པ་རེད་བ། རྣལ་འབྱོར་ཀུན་རྫོབ་ཉེས་མེད་དེ། འཇིག་རྟེན་ལ་ལྟོས་དེ་ཉིད་དོན་ཟེར་དུས། ཕལ་པའི་གང་ཟག་ལ་མི་སྣང་བ་ཡིན་ན་ཡང་རྣལ་འབྱོར་ཏེ། གང་ཟག་གི་བདག་མེད་ཙམ་མཐོང་བའི་ངོར་སྣང་བ་ཡིན་པའི་ཕྱིར་ན། ཁྱོད་ཀུན་རྫོབ་ཡིན་པ་ལ་ཉེས་པ་མེད་པ་ཡིན་ནོ་ཟེར་བ་རེད། དེ་ནས་རེད། ད་འདི་འཕྲོས་གཅིག་རེད། དེ་ནས་འདི་འོག་ལ་མ་ད་ང་ཚོ་སྐབས་དོན་ངོ་མ་འདི་རེད། འཇིག་རྟེན་ལ་ལྟོས་དེ་ཉིད་དོན། སྐབས་དོན་ངོ་མ་ཁོའི་འདི་རེད། འོ་ན། མཚམས་མཚམས་ལ་སྐད་ཅིག་མ་མཐོང་བ་ལ་གནས་ལུགས་མཐོང་ལབ་ཀྱི་འདུག་བ། དེ་དང་ད་ལྟའི་ཁྱོད་རང་བཤད་ཀྱི་དང་འགྲིག་གི་མི་འདུག་ཟེར་བ་ཡིན་ན་དེ་ཁྱད་པར་ཡོད་རེད་ཟེར་བ་རེད། འཇིག་རྟེན་པ་དེ་ནས་བུམ་པ་རྟག་པ་དང་གཙང་བ་ལ་སོགས་པར་འཛིན་པ་ལ་ལྟོས་ནས་བུམ་པ་སྐད་ཅིག་མར་མཐོང་བ་དེ་ཉིད་གནས་ལུགས་མཐོང་བ་ལ་བཞག་པ་རེད་ཟེར་བ་རེད། ཞེས་གསུངས་པ་དེ་དང་ད་ལྟ་གོང་དུ་བདེན་མེད་རྟོགས་པའི་བློའི་ཡུལ་དེ་བདེན་འཛིན་ཅན་གྱི་བློ་ལ་ལྟོས་ན་དེ་ནི་གནས་ལུགས་རྟོགས་པའི་བློ་དང་དེའི་ཡུལ་དེ་གནས་ལུགས་བཞག་པ་གཉིས་དང་གཅིག་པ་རེད་ཟེར་བ་འགྲོ་སྟངས་གཅིག་རེད། ཅེས་དང་། དབུ་མ་འཇུག་པའི་རང་འགྲེལ་ལས་ཀྱང་། དབུ་མ་འཇུག་པའི་རང་འགྲེལ་ལས་ཀྱང་ཟག་པ་མེད་པའི་ཡེ་ཤེས་དང་བྲལ་བ་སྟེ། དེ་ནི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡོན་ཏན་མེད་མཁན། འཇིག་རྟེན་པ་འཆིང་བ་ཀུན་ལྡན་གྱི་སོ་སོའི་སྐྱེ་བོ་རྣམས་ཀྱིས། ཤེས་པའི་མཐོང་ཚུལ་གྱིས་ཀྱང་གཟིགས་པ་ཟག་པ་མེད་པ་སྟེ། འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱི་མཐོང་ཚུལ་ལ་གནོད་པ་མིན་པས། རྣམ་པ་དེ་ལྟ་བུའི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་ལ་འཇིག་རྟེན་པ་རྣམས་ཀྱི་མཐོང་ཚུལ་གྱི་གནོད་པ་ཡོད་པ་མ་ཡིན་ནོ་ཞེས་དང་། བདེན་གཉིས་ལས་ཟེར་ན་བདེན་གཉིས་དེ་རེད། བདེན་གཉིས་དེ་བདེན་གཉིས་ངོ་མ་རྩ་བ་ནས་ཡོད་མ་རེད། བདེན་གཉིས་རང་འགྲེལ་ནས་བྱུང་བ་རེད། བདེན་གཉིས་རང་འགྲེལ་ལས་བྱུང་ན་བདེན་གཉིས་ལས་བྱུང་བ་རེད། བྱས་ཙང་བདེན་གཉིས་ལས་ཟེར་བ་རེད། དེ་བས་འདི་ནི་ཀུན་རྫོབ་སྟེ། ཡང་དག་པར་ན་སྐྱེ་བ་མེད། ཞེས་བྱ་བ་ལ་སོགས་པའོ་ཟེར། ད་གོང་དུ་བསྟན་པ་དེ་ལྟར་ཤེས་པའི་དོན་བསྒྲུབས་ནས། ཨ་ནི་མཇུག་བསྡུའི་ཆེད་དུ་འདི་གསུངས་པ་རེད། རྒྱུ་མཚན་དེ་བས་ན་སྐྱེ་བ་ལ་སོགས་པ་འདི་ནི་ཀུན་རྫོབ། ཡང་དག་པར་གནས་ལུགས་ལ་དགག་བྱ་སྐྱེ་བ་མེད་པ་ཡིན་དུས་དེ་བཀག་པའི་བཀག་པ་ཡང་མེད་དོ་ཞེས་བྱ་བ་ལ་གསུངས་པ་རེད། གསུངས་པ་ཐམས་ཅད་ཀྱང་དེ་ནི་དགོངས་པ་གཅིག་རེད་དེ་བ་རེད་ཟེར་བ་རེད། དགོངས་པ་གཅིག་རེད་དེ་བ་རེད། ཡུལ་ཅིར་ཡང་མ་གྲུབ་པ་ལ། བློ་ཡང་ཅིར་ཡང་མ་གྲུབ་པ། དེ་ནས་དེ་འཕགས་པའི་མཉམ་གཞག་གི་དོན་དམ་མཐོང་ཚུལ། དེ་ནས་འཕགས་པའི་མཉམ་གཞག་ཟེར་མཁན་གྱི་ཡེ་ཤེས་ཀྱི་ཡུལ་དོན་དམ་བདེན་པ་དེ་སོ་སོའི་སྐྱེ་བོའི་བློའི་ཡུལ་ལས་འདས་པ། གཉིས་སྣང་དང་བཅས་པའི་སྒོ་ནས་འཕགས་པའི་མཉམ་གཞག་ཡེ་ཤེས་ཡང་རྟོགས་ཐུབ་ཡ་མེད་པ་ལ་སོགས་པ་དེ་ཚོ་ཚང་མ་དགོངས་པའི་གནད་གཅིག་པ་རེད་དེ་བ་རེད། བྱས་ཙང་དེ་ཡིན་དུས་གང་ལ་བདེན་མེད་དེ་ཡུལ་གྱི་གནས་ལུགས་མཐར་ཐུག་ཨ་ནི་བདེན་མེད་དེར་ཞེན་པའི་ངེས་ཤེས་དེ་དགག་མི་རུང་བ་ཤེས་པ་དེ་ཚོ་དབུ་མའི་གཞུང་ལུགས་ལས་ཨ་ནི་འདས་པའི་སྐད་ཆ་རེད་ཟེར་བ་རེད། གཅིག་བྱས། ད་བདེན་པ་བཀག་ཟིན་ནས་དེ་བཀག་པའི་སྟོང་ཉིད་མངོན་པར་ཞེན་པ་དགག་ཏུ་མི་རུང་བར་འདོད་པ་ནི་དབུ་མའི་གཞུང་ལུགས་ཀྱི་གནད་ཆེན་པོ་འཆུག་པ་སྟེ་ཟེར་དུས། དེ་རེད། ད་བདེན་པ་བཀག་ཟིན་ནས་བདེན་པ་དེ་བཀག་པའི་སྟོང་ཉིད་ཟེར་ན་ད་བདེན་སྟོང་མེད་དགག་དེ་རེད། བདེན་སྟོང་མེད་དགག་དེ་མངོན་པར་ཞེན་པ་ཟེར། བདེན་སྟོང་མེད་དགག་ཡིན་ནོ་སྙམ་དུ་ངེས་པའི་ངེས་ཤེས་དེ་ནམ་ཡང་དགག་ཏུ་མི་རུང་བར། ཨ་ནི་འཇུག་འགྲེལ་དགོངས་པ་རབ་གསལ་ལ་སོགས་པ་རྣམས་ཀྱིས་འདོད་པ་རེད། འདི་འདོད་པ་དེ་དབུ་མའི་གཞུང་ལུགས་ཀྱི་གནད་ཆེན་པོ་འཆུག་པ་ཟེར་ན། ད་དབུ་མའི་གཞུང་ལུགས་ཀྱི་གནད་ཆེན་པོ་འཆུག་སོང་བ་རེད་ཟེར་བ་རེད། ད་དབུ་མའི་གཞུང་ལུགས་ཀྱི་དེ་ནི་དམིགས་ཡུལ་ཆེན་པོ་དེ་བརླག་སོང་བ་རེད་ཟེར་བ་རེད། དབུ་མའི་གཞུང་ལུགས་བཤད་དགོས་པའི་དམིགས་ཡུལ་ཆེ་ཤོས་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡས་རེད་དེ་བ་རེད། རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱ་བ་ལ་ལྟ་བ་ཐམས་ཅད་སྤང་དགོས་ཀྱི་ཡོད་རེད། ལྟ་བ་ཐམས་ཅད་སྤང་བར་བྱ་བ་ལ་ལྟ་བའི་ཡུལ་དེ་ཚོ་སྤང་དགོས་ཀྱི་ཡོད་རེད་དེ། འདིའི་སྐབས་སུ་དེ་ནས་སྟོང་ཉིད་དུ་ངེས་པའི་ངེས་ཤེས་དེ་ནམ་ཡང་བཀག་རྒྱུ་མེད་ལབ་པ་ཡིན་དུས། ད་དེའི་རྐྱེན་བྱས་ནས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རྩ་ནས་ཐོབ་ཐུབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་འདི་ཡིན་དུས་དབུ་མའི་གཞུང་ལུགས་ཐམས་ཅད་ཀྱི་གནད་འཆུག་པ་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡང་མདོ་སྡུད་པ་ལས། མདོ་སྡུད་པ་ལ་འདི་གསུང་གི་འདུག་བ། ཕུང་དེ་སྟོང་ཞིག་རྟོགས་ན་བྱང་ཆུབ་སེམས་དཔའ་ནི། མཚན་མ་ལ་སྤྱོད་སྐྱེ་མེད་གནས་ལ་དེ་མ་ཡིན་ཟེར་ན། ཕུང་པོ་ལྔ་པོ་འདི་སྟོང་ངོ་ཞེས་རྟོགས་ཏེ་ཞེན་ན། བྱང་ཆུབ་སེམས་དཔའ་ནི་མཚན་མ་ལ་སྤྱོད། ད་དེ་འདྲའི་བྱང་ཆུབ་སེམས་དཔའ་དེ་མཚན་འཛིན་རྒྱུན་ལྡན་གྱི་གང་ཟག་ཆགས་པར་མ་གཏོགས་སྐྱེ་མེད་གནས་ལ་དེ་མ་ཡིན་ཟེར་ན། དེ་ནས་སྤྲོས་བྲལ་དོན་དམ་བདེན་པ་རྟོགས་ཐུབ་ཡོད་མ་རེད་ཟེར་བ། སྤྲོས་བྲལ་དོན་དམ་བདེན་པ་རྟོགས་མ་ཐུབ་ན་སངས་རྒྱས་གོ་འཕང་ཡང་ཐོབ་ཐུབ་ཀྱི་མ་རེད་ཟེར་བ་རེད། གཅིག་བྱས། ཡུམ་བར་མ་ལས། ཤེར་ཕྱིན་ཡུམ་བར་མ་ལས། གཟུགས་སྟོང་ཞེས་བྱ་བར་སྤྱོད་ན་མཚན་མ་ལ་སྤྱོད་དོ། གཟུགས་སྟོང་ཞེས་བྱ་བར་སྤྱོད་ན་སྟེ། གཟུགས་སྟོང་པའོ་སྙམ་དུ་བསམ་ན་མཚན་མ་ལ་སྤྱོད་དོ། དེ་མཚན་འཛིན་རེད་གསུངས་པ་རེད། དེ་མཚན་འཛིན་དེ་ཡོད་ན་དེ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་མེད་པ་རེད། ཅེས་དེ་སྤང་དགོས་རེད་བ། གཟུགས་མི་སྟོང་ཞེས་བྱ་བར་སྤྱོད་ན་སྟེ། གཟུགས་བདེན་གྲུབ་ཡིན་ནོ་སྙམ། གཟུགས་བདེན་པར་གྲུབ་པ་ཡིན་ནོ་སྙམ་དུ་བསམ་པ་ཡིན་ན་ཡང་དེ་འདྲ་དེ་ཡང་མཚན་མ་ལ་སྤྱོད་དོ། ཁོ་ཡང་མཚན་འཛིན་རེད་ཟེར་བ་རེད། བྱས་ཙང་གཟུགས་བདེན་གྲུབ་རེད་དོ་སྙམ་ལ་བསམ་ན་ཡང་མཚན་འཛིན། གཟུགས་སྟོང་ཉིད་དོ་སྙམ་ན་ཡང་མཚན་འཛིན། ད་དེ་ལྟ་བུའི་དེ་ནས་བདེན་འཛིན་དང་མཚན་འཛིན་གཉིས་ཀར་སྤངས་ན་ཨ་ནི་གཞི་ནས་དེ་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་རེད་ཟེར། ཞེས་སོགས་ཡོད་མེད་ཡོད་མེད་གཉིས་འཛིན་མཐའ་དག་དེ་ནི་དགག་བྱ་དེ་སྤང་བྱར་གསུང་གི་འདུག་མ་གཏོགས། བདེན་འཛིན་སྤང་བྱ་ཡིན་པ་དང་བདེན་མེད་དུ་ཞེན་པ་དེ་སྤང་བྱ་མ་ཡིན་པར་གསུངས་པ་ཞིག་མི་འདུག་ཟེར་བ་རེད། གསུངས་པའི་ཕྱིར་དང་། དེ་དག་གི་དོན་ཟེར་ད་གོང་དུ་མདོ་སྡུད་པ་དང་ཡུམ་བར་མ་ལ་སོགས་པའི་མདོ་དེ་དག་གི་དོན་ཚང་མ་བསྡུས་ནས་མགོན་པོ་བྱམས་པས་མངོན་རྟོགས་རྒྱན་ལ་འདི་གསུངས་པ་རེད་ཟེར་བ་རེད། མངོན་རྟོགས་རྒྱན་སྐབས་དང་པོའི་ཚིགས་བཅད་28པའི་ཚིག་རྐང་ཐ་མ་ཚིག་རྐང་གཉིས་རེད་དོ། ཚིག་རྐང་ཕྱི་མ་གཉིས་དེ། གཟུགས་སོགས་ཕུང་པོ་སྟོང་ཉིད་ལ། སྤྱོད་པའི་འདུ་ཤེས་མི་མཐུན་ཕྱོགས་ཟེར་ན། གཟུགས་སོགས་ཕུང་པོ་སྟོང་ཉིད་ལ་སྤྱོད་པའི་འདུ་ཤེས་ཟེར་ན། གཟུགས་ལ་སོགས་པའི་ཕུང་པོའི་གནས་ལུགས་སྟོང་པ་ཉིད་དེ། སྤྱོད་པའི་འདུ་ཤེས་དེ་སྟོང་པ་ཉིད་ཡིན་ནོ་སྙམ་དུ་ཞེན་ཅིང་ངེས་པ་ཡིན་ན། དེ་འདྲ་དེ་མི་མཐུན་ཕྱོགས་ཟེར་ན། དེ་འདྲ་དེ་ལམ་གྱི་སྤང་བྱ་བདག་པོ་བརྒྱབ་པ་རེད། དེ་འདྲའི་ལམ་གྱི་སྤང་བྱ་བདག་བྱ་བ་ཡིན་ན་དེ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་མ་རེད། བྱས་ཙང་དེ་ཡིན་དུས་གཟུགས་སོགས་སྟོང་པ་ཉིད་ཡིན་ནོ་སྙམ་དུ་བསམ་པའི་བློ་དེ་སྤོང་དགོས་ཀྱི་རེད་ཞེས་དང་། ཡང་མངོན་རྟོགས་རྒྱན་གྱི་རྣམ་པ་མངོན་ཞེན་ལ་སོགས་འགོག་ཞེས་པའི་སྐབས་སུ། དེ་ནི་ཐེག་པ་ཆེན་པོའི་སྦྱོར་ལམ་གྱི་ཁྱད་ཆོས་བཤད་དགོས་རེད། དེ་ལྟ་བུའི་དཔེར་ན། ཐེག་པ་ཆེན་པོའི་མངོན་རྟོགས་རྒྱན་གྱི་ཐེག་པ་ཆེན་པོའི་སྦྱོར་ལམ་བཤད་པའི་སྐབས། རྣམ་པ་མངོན་ཞེན་ལ་སོགས་འགོག་ཞེས་པའི་སྐབས་སུ་འདི་གསུངས་པ་རེད་བ། རྟག་མི་རྟག་ལ་སོགས་པའི་མཐའ་32ལ་ཞེན་སྤྱོད་བཀག་ནས་ཟེར་དུས། རྟག་པ་ཡིན་ནོ་བསམ་པ་དང་མི་རྟག་པ་ཡིན་ནོ་བསམ་པ་དང་གཙང་བ་ཡིན་ནོ་བསམ་པ་དང་མི་གཙང་བ་ཡིན་ནོ་བསམ་པ་དང་བདེ་བ་ཡིན་ནོ་བསམ་པ་དང་མི་བདེ་བ་ཡིན་ནོ་བསམ་པ་ལྟ་བུ། རྟག་མི་རྟག་སོགས་མཐའ་32ལ་ཞེན་པ་སྟེ་ཞེན་སྤྱོད་ཟེར་ན་ཞེན་པ་རེད། དེ་ནས་སྤྲོས་པའི་མཐའ་32ལ་དེ་ནས་དེ་དང་དེ་ཡིན་ནོ་སྙམ་དུ་བསམ་པའི་ཞེན་པ་དེ་ཕར་བཀག་ནས་ཨ་ནི་དེ་སྒོམ་བཞག་པ་ཡིན་དུས་མཐར་མཐོང་ལམ་གྱི་སྐབས་སུ་ཡང་མངོན་རྟོགས་རྒྱན་ལ་འདི་གསུངས་པ་རེད། ཀུན་ཤེས་ཚུལ་ལས་མཐོང་བའི་ལམ། གཟུགས་རྟག་མ་ཡིན་མི་རྟག་མིན། དེ་ནས་མཐའ་ལས་འདས་དང་རྣམ་དག་དང་ལ་སོགས་པའི་མཐོང་ལམ་གྱི་སྐབས་སུ་ དེ་ནས་རྟག་མི་རྟག་ལ་སོགས་པའི་སྒྲོ་འདོགས་32་དུ་གྲགས་པ་མངོན་སུམ་མཐོང་བར་གསུངས་པ་རེད། འདིའི་སྐབས་སུ་དེ་ནས་བདེན་མེད་དུ་ཞེན་པ་དེའང་བདེན་པར་ཞེན་པ་སྤང་བྱ་ཡིན་པ་བཞིན་དུ་བདེན་མེད་དུ་ཞེན་པ་དེའང་སྤང་བྱ་ཡིན་པར་གསུངས་འདུག་དེ་དང་འགལ་འགྲོ་ས་རེད་ཟེར་བ་རེད། མ་སྤངས་ན་དེ་ནས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་རྒྱུ་མེད་པ་ཡིན་དུས་དབུ་མའི་གཞུང་ལུགས་ཀྱི་གནད་ཆེན་པོ་འཆུག་འགྲོ་གི་རེད་ཟེར་བ་རེད། ཡང་འཕགས་པ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་ནང་དུ་འདི་གསུངས་པར། རྩ་བ་ཤེས་རབ་རབ་བྱེད་13་པའི་ཚིགས་བཅད་8་པ་རེད་དོ། རྒྱལ་བ་རྣམས་ཀྱིས་སྟོང་པ་ཉིད། ལྟ་ཀུན་ངེས་པར་འབྱིན་པར་གསུངས། གང་དག་སྟོང་པ་ཉིད་ལྟ་བ། དེ་དག་བསྒྲུབ་ཏུ་མེད་པར་གསུངས་ཟེར་དུས། རྒྱལ་བ་རྫོགས་པའི་སངས་རྒྱས་རྣམས་ཀྱིས་སྟོང་པ་ཉིད་དེ་གནས་ལུགས་སྤྲོས་བྲལ་གྱི་ལྟ་བ་འདི་ནི། དེ་ནས་ལྟ་ཀུན་ཏེ་ཡོད་མེད་གཉིས་ཀ་གཉིས་མིན་དུ་འཛིན་པའི་ལྟ་བ་ཐམས་ཅད་ངེས་པར་འབྱུང་བ་སྟེ་སྤོང་བའི་ཆེད་དུ་གསུངས་པ་རེད་ཟེར་བ་རེད། དེ་ནས་གང་དག་སྟེ་མི་མི་ཤེས་པ་ཁ་ཤས་ཀྱིས་སྟོང་པ་ཉིད་དུ་ལྟ་བ་དེ་སྟོང་པ་ཉིད་ཡིན་ནོ་སྙམ་དུ་ཞེན་སོང་ན། དེ་འདྲའི་བསམ་མཁན་གྱི་མི་དེ་དག་ཐར་པ་བསྒྲུབ་ཏུ་མེད་པར་གསུངས། ཐར་པ་ཐོབ་ཡས་ཡོད་མ་རེད་ཟེར་ན་སངས་རྒྱས་ཀྱི་མདོ་ལས་གསུང་གི་འདུག་ཞེས་དང་། ཡང་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་རབ་བྱེད་22་པའི་ཚིགས་བཅད་11་པ་རེད། སྟོང་ངོ་ཞེས་ཀྱང་མི་བརྗོད་དེ་ཟེར་ན། གནས་ལུགས་སུ་སྟོང་པའང་མ་གྲུབ། མི་སྟོང་ཞེས་ཀྱང་མི་བརྗོད་དེ་ཟེར་ན། གནས་ལུགས་ལ་བདེན་པ་ཡང་མ་གྲུབ། གཉིས་ཀ་ཡང་མ་གྲུབ། གཉིས་མིན་ཡང་མ་གྲུབ་པ་ཡིན་དུས། ཡུལ་ཡོད་མེད་གང་དུ་ཡང་མ་གྲུབ་པ་རེད། ཡུལ་ཡོད་མེད་གང་དུ་མ་གྲུབ་པ་བཞིན་དུ་བློས་ཡང་ཡོད་མེད་གང་དུ་ཡང་འཛིན་མི་རུང་བ་རེད་ཟེར་བ་རེད། གལ་སྲིད་དེ་ནས་བུམ་པ་སྟོང་ངོ་བསམ་ན་ཡང་ཁོ་མཚན་འཛིན་རེད་དེ་བ་རེད། ཐར་པ་ཐམས་ཅད་མཁྱེན་པ་ལ་སྒྲིབ་ཀྱི་ཡོད་རེད། དེ་ནས་བུམ་པ་མི་སྟོང་ངོ་བསམ་ན་ཡང་དེ་ནས་ཐམས་ཅད་མཁྱེན་པ་ལ་སྒྲིབ་ཀྱི་ཡོད་རེད། གཉིས་ཀའོ་སྙམ་ན་ཡང་ཐམས་ཅད་མཁྱེན་པ་ལ་སྒྲིབ། གཉིས་མིན་དུ་བསམ་ན་ཡང་ཐམས་ཅད་མཁྱེན་པ་ལ་སྒྲིབ་ཀྱི་ཡོད་རེད། བྱས་ཙང་གནས་ལུགས་ཀྱི་སྟེང་དུ་ཡོད་མེད་མཐའ་ལས་འདས་སོང་བ་ཡིན་དུས་བློས་ཀྱང་ཡོད་མེད་མཐའ་ལས་འདས་པ་ཅིག་དང་བྲལ་དགོས་ཀྱི་རེད་ཟེར་བ་རེད། ད་གནས་ལུགས་སྐད་ཆ་རེད། གདགས་པའི་དོན་དུ་བརྗོད་པར་བྱ། གདགས་པའི་དོན་ཡིན་ན་ཐ་སྙད་དུ་སྟོང་མི་སྟོང་གཉིས་ཀ་གཉིས་མེད་དུ་བརྗོད་ཆོག་གི་རེད་ཟེར་བ་རེད། བྱས་ཙང་འདི་སྟོང་ཉིད་རེད་བསམ་པ་ལྟ་བུ། འདི་སྟོང་ཉིད་མ་རེད་བསམ་པ་ལྟ་བུ། ཐ་སྙད་སྐབས་ལ་ཡོང་ཆོག་གི་རེད་མ་གཏོགས་གནས་ལུགས་ཀྱི་ལ་སྟོང་ངོ་བསམ་ན་རེད། མི་སྟོང་གི་བསམ་ན་རེད། འདི་འདྲའི་ཞེན་པ་དེ་འབྱུང་རུང་གི་མ་རེད་ཟེར་ཞེས་དང་། ཡང་དེ་ནས་འཇིག་རྟེན་ལས་འདས་པའི་བསྟོད་པའི་ནང་དུ། ཀུན་རྟོག་ཐམས་ཅད་སྤང་བའི་ཕྱིར། སྟོང་ཉིད་བདུད་རྩིས་སྟོན་ཟེར་ན། གང་ཞིག་དེ་ལ་ཞེན་གྱུར་པ། དེ་ནི་ཁྱོད་ཀྱིས་ཤིན་ཏུ་སྨད་ཟེར་ན། ཀུན་རྟོག་ཟེར་ན་རྣམ་རྟོག་རེད། དེ་ནི་ད་ཡོད་པར་ཞེན་པའི་རྣམ་རྟོག་མེད་པར་ཞེན་པའི་རྣམ་རྟོག་གཉིས་ཀར་ཞེན་པའི་རྣམ་རྟོག་གཉིས་མིན་དུ་ཞེན་པའི་རྣམ་རྟོག་རེད། དེ་ལྟ་བུའི་རྣམ་རྟོག་ཐམས་ཅད་སྤོང་བར་བྱ་བའི་ཆེད་དུ། སྟོང་ཉིད་བདུད་རྩི་སྟེ། ཆོས་ཀྱི་གནས་ལུགས་སྤྲོས་བྲལ་བདུད་རྩི་དང་འདྲ་བ་འདི་རྫོགས་པའི་སངས་རྒྱས་ཁྱོད་ཀྱིས་སྟོན་པར་མཛད་པ་ཡིན་ན། མི་གང་ཞིག་དེ་ལ་སྟོང་ཉིད་དེ་ལ་ཞེན་ནས་འདི་སྟོང་པ་ཉིད་ཡིན་ནོ་སྙམ་དུ་ཞེན་སོང་བ་ཡིན་ན། དེ་འདྲའི་ཞེན་མཁན་གང་ཟག་དེ་ནི་རྫོགས་པའི་སངས་རྒྱས་ཁྱོད་ཀྱིས་ཤིན་ཏུ་སྨད་པ་རེད། ད་མ་རུངས་པ་རེད། ལས་ཀ་བྱེད་མི་རུང་བ་ཞེ་པོ་ཅིག་བྱས་སོང་བ་རེད། དེ་ནས་ན་ཚ་དྲག་རྒྱུ་མེད་པའི་ན་ཚ་དང་བདག་པོ་བརྒྱབ་པ་དང་གཅིག་པ་རེད་ཟེར་ན། དེ་ནི་སྨད་ར་ཞེ་པོ་བཏང་གི་འདུག་ཟེར་བ་རེད། ཅེས་དང་། ཡང་ན་རྩ་བ་ཤེས་རབ་བཀའ་དྲིན་རྗེས་སུ་དྲན་པའི་ཕྱག་བྱས་པའི་གནས་སྐབས་སུ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤོང་བའི་དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ན། སྟོན་པ་གང་གིས་གདུལ་བྱ་ལ་ཐུགས་བརྩེ་བས་ཉེ་བར་བཟུང་ནས། དེ་ནས་ཡོད་མེད་གཉིས་ཀ་གཉིས་མིན་གྱི་ལྟ་བ་ངན་པ་ཐམས་ཅད་སྤོང་བར་བྱ་བའི་ཆེད་དུ། དམ་པའི་ཆོས་ཏེ་ཆོས་ཀྱི་གནས་ལུགས་སྤྲོས་བྲལ་སྟོན་པར་མཛད་པ་རེད་ཟེར་བ། དེ་འདྲའི་སྟོན་པར་མཛད་མཁན་གྱི་གོ་ཏམ་སྟེ། རུས་གོ་ཏམ་ཡིན་མཁན་བཅོམ་ལྡན་འདས་ཤཱཀྱ་ཐུབ་པ་དེ་ལ་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ལོ་ཞེས་དང་། དཔལ་ལྡན་ཟླ་བས་དེར་བ་ག་སོ་རེ། དབུ་མ་འཇུག་པའི་ནང་དུ། སྙིང་རྗེའི་སེམས་དང་གཉིས་སུ་མེད་ལ་རྟོག། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱིས་ཞུ། ཞེས་པའི་རང་འགྲེལ་དུ། གཉིས་མེད་པའི་བློ་ནི་དངོས་པོ་དང་དངོས་པོ་མེད་པ་ལ་སོགས་པ་མཐའ་གཉིས་དང་བྲལ་བར་རྟོགས་པའི་ཤེས་རབ་ཡིན་ཞེས་པའི་སྐབས་སུ། དེ་ནི་དངོས་པོ་ཟེར་ན་བདེན་གྲུབ་རེད། དངོས་པོ་མེད་པ་ཟེར་ན་བདེན་མེད་རེད། ད་བདེན་བདེན་མེད་ལ་སོགས་པའི་མཐའ་གཉིས་དང་བྲལ་བར་རྟོགས་པའི་ཤེས་རབ་དེ་ལ་གནས་ལུགས་རྟོགས་པའི་བློ་ལབ་པའི་སྐབས་སུ། དེ་ནི་ད་བདེན་མེད་དུ་ཞེན་པ་དང་དེའི་ཡུལ་སྤང་བྱ། བདེན་འཛིན་དང་དེའི་ཡུལ་གཉིས་ཀ་སྤང་བྱ་གསུངས་འདུག་མ་གཏོགས། བདེན་འཛིན་སྤང་བྱ་བདེན་མེད་སྤང་བྱ་མ་ཡིན་པར། བདེན་འཛིན་སྤང་བྱ་དང་བདེན་མེད་དུ་ཞེན་པ་སྤང་བྱ་མ་ཡིན་པར་གསུངས་མི་འདུག་ཟེར་ཞེས་དང་། དེའི་ཕྱིར་དེ་ཁོ་ན་ཉིད་ལ་དེའི་ཡུལ་ཅན་དངོས་པོ་དང་དངོས་པོ་མེད་ཞེས་པ་ནས་དེའི་དངོས་པོར་མི་དམིགས་པའི་ཕྱིར་རོ་ཞེས་པའི་བར་དུ་གསུངས་པ་དང་ཟེར་ན་ཡང་དེའི་ཕྱིར་ཟེར་འདི་རེད་ག་སོ་རེད། རབ་རིབ་མཐུ་ཡིས་སྐྲ་ཤད་ལ་སོགས་པའི། ངོ་བོ་ལོག་པ་གང་ཞིག་རྣམ་དག་པ། ཞེས་སོགས་ཀྱི་རང་འགྲེལ་ལས་འདི་གསུངས་པར་ཡང་དེའི་གོང་དུ་རྒྱ་ཆེར་བསྟན་ཟིན་པ་དེའི་ཕྱིར་ན། དེ་ཉིད་ལ་དེ་གནས་ལུགས་ལ་བསམ་བློ་བཏང་པ་ཡིན་ན། དེ་ནས་དེའི་ཡུལ་ཅན་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི། དེའི་ཡུལ་ཅན་དེ་འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱི་ཡུལ་དུ་དངོས་པོ་དང་དངོས་པོ་མེད་པ། མ་གྲུབ་ཞེས་པ་ནས་འགོ་བཙུགས་ནས་རང་གི་དངོས་པོ་དང་གཞན་གྱི་དངོས་པོ་མ་གྲུབ། བདེན་པ་དང་བདེན་པ་མ་ཡིན་པ་མ་གྲུབ། རྟག་པ་དང་ཆད་པ་མ་གྲུབ། རྟག་པ་དང་མི་རྟག་པ་མ་གྲུབ། བདེ་བ་དང་སྡུག་བསྔལ་མ་གྲུབ། གཙང་བ་དང་མི་གཙང་བ་མ་གྲུབ། བདག་དང་བདག་མེད་པ་མ་གྲུབ། སྟོང་པ་དང་མི་སྟོང་བ་མ་གྲུབ། མཚན་ཉིད་དང་མཚན་གཞི་མ་གྲུབ། གཅིག་དང་ཐ་དད་མ་གྲུབ། སྐྱེ་བ་དང་འགག་པ་ལ་སོགས་པ། དེ་ནས་གང་ཡང་སྲིད་པ་མ་ཡིན། ག་རེ་ཟེར་ན་དེའི་ངོ་བོ་དེའི་རང་གི་ངོ་བོ་མ་དམིགས་པའི་ཕྱིར་རོ་ཟེར་ན། མཉམ་གཞག་དེའི་ཡུལ་དེ་དང་དེའི་ངོ་བོ་ཡོད་མེད་ལ་སོགས་པ་མཐའ་གང་དུ་ཡང་མི་དམིགས་པའི་ཕྱིར་རོ་ཞེས་པའི་བར་དུ་གསུངས་པ་དང་། ཡང་བདེན་གཉིས་ལས་ཟེར་ན་ཡེ་ཤེས་སྙིང་པོའི་བདེན་གཉིས་ལས་རེད། བདེན་གཉིས་ལས། ཡང་དག་ཉིད་དུ་གཉིས་མེད་དེ། དེ་ཕྱིར་དེ་ཉིད་ཕྱིར་ན་དེ་སྟོང་མེད། མི་སྟོང་མ་ཡིན་ཡོད་མེད་མ་ཡིན། མི་སྐྱེ་མ་ཡིན་སྐྱེ་མིན་མིན། དེ་ལ་སོགས་པར་བཅོམ་ལྡན་གསུངས་ཟེར་ན། ཡང་དག་ཉིད་དུ་ཟེར་ན་གནས་ལུགས་ལ་སྐྱེ་བ་ལ་སོགས་དང་སྐྱེ་མེད་ལ་སོགས་པ་གཉིས་སུ་མེད་ཟེར་ན། ཡང་དག་ཉིད་དུ་ཟེར་གནས་ལུགས་ལ་ཟེར་གཉིས་མེད་དེ། དེ་ནས་སྐྱེ་བ་ལ་སོགས་པ་དང་སྐྱེ་མེད་ལ་སོགས་པ་གཉིས་ཀ་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་སྤྲོས་པ་དང་བྲལ་བ་རེད་ཟེར་བ་རེད། གནས་ལུགས་སྤྲོས་པ་དང་བྲལ་བ་རྒྱུ་མཚན་དེའི་ཕྱིར་ན་བཅོམ་ལྡན་འདས་ཀྱིས་དེ་སྟོང་མ་ཡིན་ཟེར་ན་བདེན་མེད་ཀྱང་མ་གྲུབ། མི་སྟོང་མ་ཡིན་ཟེར་ན་དེ་ནི་བདེན་པ་ཡང་མ་གྲུབ། དེ་ནང་བཞིན་ཡོད་པ་ཡང་མ་གྲུབ། མེད་པ་མིན་ཟེར་མེད་པ་ཡང་མ་གྲུབ། མི་སྐྱེ་བ་མ་གྲུབ། དེ་མི་སྐྱེ་མ་ཡིན་ཟེར་མི་སྐྱེ་བ་མ་གྲུབ། སྐྱེ་བ་མིན་ཟེར་སྐྱེ་བ་ཡང་མ་གྲུབ། དེ་ལ་སོགས་པ་དེ་ནི་གནས་ལུགས་ལ་མ་གྲུབ་པར་བཅོམ་ལྡན་འདས་ཁྱོད་ཀྱིས་གསུངས་པ་རེད། ཞེས་སོགས་དབུ་མའི་གཞུང་ལུགས་ཁུངས་གཏུགས་ཐམས་ཅད་ལས། སྟོང་མི་སྟོང་ལ་སོགས་པ་གཉིས་འཛིན་ཐམས་ཅད་དགག་བྱ་ཡིན་པར་གསུང་གི་འདུག་མ་གཏོགས། དེ་ནི་བདེན་འཛིན་དང་དེའི་ཡུལ་སྤང་བྱ། བདེན་མེད་དང་དེའི་ཡུལ་ཅན་སྤང་བྱ་མ་ཡིན་པའི་སྐད་ཆ་རྩ་ནས་མི་འདུག་ཟེར་བ་རེད། བྱས་ཙང་དེ་ཡིན་དུས་དེ་འདྲའི་གི་ད་བདེན་མེད་དུ་ཞེན་པ་དེ་བདག་པོ་བརྒྱབ་བསྡད་པ་ཡིན་ན། དེ་ནི་དབུ་མའི་གཞུང་ལུགས་ཀྱི་གནད་ཆེན་པོ་འཆུག་གི་རེད། ལམ་གྱི་གོལ་ས་ལ་སླེབས་སོང་རེད། དེ་ལམ་གྱི་གོལ་ས་ལ་སླེབས་སོང་ན་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་འགྲིག་གི་ཡོད་རེད། ངེས་པར་དུ་སྤང་དགོས་ཀྱི་ཡོད་རེད་ཟེར། ཡ་ཡ། ད་ང་ཚོ་དགོང་དག་དེ་ཆུ་ཚོད་1་དང་ཕྱེད་ཀ་ལ་ཚར་གཅིག་ཚུགས་ཡིན་ད། དེ་ནས་4་དང་ཕྱེད་ཀ་ལ་ཚར་གཅིག་འོ་ཡ།